ཨོ། རྣམ་པ་ཚང་མ་ལ་འཚམས་འདྲི་ཞུ། ད་ང་ཞོགས་ཇ་ཅིག་འཐུང་ཡིན་དེ་ཚར་སོང་། དེ་ནས་ཡང་དགོས་ལོང་མི་འདུག་དེ་ནས་ང་ཡང་ཅིག་འགྲོ་དགོས་འདུག་དེ་བར་ལ་ལན་འདི་ཕར་ཕུལ་ནས་དགོངས་པ་ཞུ་ཆོག་ཅིག་ཐོག་མར་ཚོགས་གཙོ་རིན་པོ་ཆེ་གིས་གསུངས་ཡོད་པའི་དྲི་བ་དེ་ནས་ཡང་འགོ་བཙུགས་ཡ་ཡིན་མ་གཏོགས་བརྗེད་འགྲོ་ས་རེད། ཨ་ནི་ཡི་གེ་བྲིས་ཡོད་འདུག་དེ་གཞུག་ལ་ཞུ་ཡ་རེད། དང་པོ་དྲི་བ་དེ། འཛམ་བུ་གླིང་འདི་ལ་དབང་སྒྱུར་མཁན་གྱི་གྲུབ་མཐའ་འདྲ་བོ་བྱས་པ་ཡིན་ན། ལྟ་གྲུབ་འདྲ་བོ་ཟེར་ན་མི་འདུག་ད་སྡེ་ཁག་ཆེན་པོ་གཉིས་འདི་ཆོས་ལུགས་དང་ཚན་རིག་རེད་ཟེར། ཨ་ནི་ཚན་རིག་པ་དེ་ཚོ་གིས་ད་སྐྱེ་བ་སྔ་ཕྱི་ཡོད་ས་རེད་ཟེར་གྱི་ལབ་གི་ཡོད་པའི་བཟོ་འདྲ་ཅིག་གོ་ཡ་འདུག་ཨ་ནི་དེ་ག་འདྲའི་ཅིག་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་ས་རེད་ཟེར་ལབ་གི་ཡོད་རེད་ཟེར། ད་དེ་ལབ་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་འདྲ་བོ་ཅིག་ཁས་ལེན་པ་ཡིན་ན། ཨ་ནི་ཚན་རིག་དང་ནང་ཆོས་གཉིས་སྡེ་ཁག་ཆེན་པོ་གཉིས་སྔར་ངོས་འཛིན་བྱས་བསྡད་ཡ་དེ་ད་ཕལ་ཆེར་གཅིག་པ་འདྲ་བོ་ཚོ་གཅིག་གྱུར་འདྲ་བོ་ཆགས་ཡོང་གི་མི་འདུག་བས་ཟེར། ད་དེ་འདྲའི་གི་དགོངས་པ་བཞེས་ནས་དྲི་བ་དེ་གནང་གི་ཡོད་ས་རེད་བསམ་འདུག་ད་དེ་དེང་སང་སྐད་འཕྲིན་དང་དེ་འདྲའི་གི་ཐོག་ལ་དང་བརྙན་འཕྲིན་དེ་འདྲ་བླ་མ་ཁ་ཤས་ཀྱིས་གསུང་ཆོས་གནང་དུས་དེ་འདྲའི་གསུངས་བསྡད་ཡ་དེ་འདྲ་མང་པོ་གོ་ཡ་འདུག་བ། ཚན་རིག་པས་ད་སྐྱེ་བ་སྔ་ཕྱི་ཡོད་ས་རེད་ཟེར་གི་ཡོད་རེད་ཟེར་བའི་བཟོ་འདྲ་བོ་དང་། ཨ་ནི་ཤེས་པ་ཟེར་ཡ་ཅིག་ཡོད་པའི་བཟོ་འདྲ་འདུག་ཟེར་གི་འདུག་ཟེར་བའི་བཟོ་འདྲ་བོ་དང་། དེ་འདྲའི་མང་པོ་གསུང་གི་ཡོད་རེད་དེ། ད་དེ་ང་རང་རང་གི་ཚན་རིག་པ་གི་ལབ་པ་དེ་འདྲའི་གི་གོ་མ་མྱོང་། དེ་ད་དེ་ཁུངས་འདྲ་ག་ཚད་ཡོད། བདེན་རྫུན་འདྲ་ག་འདྲ་ཡིན། ངས་ཡག་པོ་ཅིག་མགོ་ཚོས་མི་འདུག་ཁ་ཤས་ཅིག་གིས་དགག་བྱ་དང་དགོས་པའི་དབང་གིས་ང་རང་ཚོ་གི་ལྟ་གྲུབ། ནང་པ་གི་ལྟ་གྲུབ་དེ་གི་ཐོག་ལ་སྤྲོ་བ་སྐྱེ་ཡ་འདྲ་བོ་ཅིག་སྤོབས་པ་སྐྱེ་ཡ་འདྲ་བོ་ཅིག་ཆེད་དུ་གསུང་གི་ཡོད་སྲིད་པ་རེད། གཅིག་བྱས་ན་ཚན་རིག་པ་ཁ་ཤས་ཀྱིས་ནང་གཏམ་འདྲ་བོ་བྱས་ནས་དེ་འདྲའི་གསུངས་ཡོད་སྲིད་པ་རེད། དེ་ང་དཔེ་དཔེ་ཕུ་བོ་དེ་འདྲ་གི་ཞུ་ཡ་མེད་སྲིད། ཡིན་ན་ཡང་ཚན་རིག་པ་ཁོ་རང་རང་གི་ཡོངས་ཁྱབ་ཀྱི་སྐྱེ་བ་སྔ་མ་ཡོད་པ་དང་ཤེས་པ་ཟེར་ཅིག་ད་སྤྱིར་བཏང་གི་ཤེས་པ་དང་ཁས་ལེན་གི་རེད་བ། ང་རང་ཚོ་གི་འདོད་པ་ནང་བཞིན་གཟུགས་ལས་ཐ་དད་པའི་སྐྱེ་བ་སྔ་མ་ནས་མར་ཡོང་བསྡད་པའི་ཤེས་པ་ཅིག་ཡོད་ས་རེད་ཟེར་དེ་འདྲའི་གི་གསལ་བསྒྲགས་བྱེད་ཡ་དང་ཡོངས་ཁྱབ་ཀྱི་དེ་འདྲའི་ཕལ་ཆེར་ཡོད་པའི་བཟོ་ལྟ་མི་འདུག་ད་དེ་ནས་ལྡོག་ཕྱོགས་ནས་བཤད་པ་ཡིན་ན་ཡང་ཚན་རིག་པས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་དེ་འདྲ་ཡང་དེ་ལབ་ཡོད་མ་རེད། ཚན་རིག་པ་ཁོ་རང་གི་ངོས་ནས་འདུག་དང་མི་འདུག་ཟེར་ཡ་ལ་ཐག་བཅད་ཡ་ལ་ཁོ་རང་ལ་དཔང་རྟགས་ངེས་ཅན་ཅིག་ཚང་དགོས་འདུག་དཔང་རྟགས་དེ་དེ་ག་ཚ་ཅིག་གིས་ང་ཚོ་གི་རིག་པ་འདྲ་བོ་ཅིག་བཏང་ནས་ལྟ་སྤྱོད་དོན་གསུམ་གྱི་ཐོག་ནས་རྟགས་ཡང་དག་ཆགས་པ་ཙམ་ཅིག་གིས་ཕན་གི་ཡོད་མ་རེད། ཁོ་རང་གིས་བརྟག་དཔྱད་བྱས་བཞག་པའི་གྲུབ་དོན་དེ་མི་ཚང་མ་ལ་འགྲེལ་བཤད་རྒྱག་ཐུབ་ཡ་ཅིག་ར་སྤྲོད་ཐུབ་ཡ་ཅིག་དགོས་ཡོད་རེད་བ། དངོས་པོའི་དཔང་རྟགས་དང་བཅས་པ། གང་ལྟར་མི་སུ་འདྲ་ཅིག་ལ་ར་སྤྲད་པ་ཡིན་ན་འོ་དེ་དེ་འདྲ་རེད་ཤག་ཟེར་ཅིག་གི་དེ་འདྲའི་ཅིག་མ་མཐོང་གི་བར་དུ་ལ་ཁོས་ཐག་བཅད་གི་ཡོད་མ་རེད། ད་ང་རང་ཚོ་གི་སྐྱེ་བ་སྔ་མ་དང་ཕྱི་མ་ཟེར་དེ་ཚོ་དེ་དེ་འདྲའི་གི་མི་ཚང་མ་ལ་ར་སྤྲོད་ཐུབ་ཡ་ཅིག་ཆགས་ཡོད་མ་རེད་བ། དཔེ་འདྲ་ཆ་མཚོན་པ་ཡིན་ན། ང་ལ་ལྷ་འཇམ་པའི་དབྱངས་ཀྱིས་ཞལ་གཟིགས་སོང་ཟེར་བ་ཡིན་ན། གཟིགས་ཡོད་ཆོག་གི་རེད། ཚན་རིག་པ་ཁོ་རང་ལ་ཡང་ཞལ་གཟིགས་ཆོག་གི་རེད་དེ། དེ་ཚན་རིག་པ་ཁོ་རང་གིས་ཚན་རིག་གི་ལམ་ནས་དེ་ཁུངས་སྐྱེལ་བྱེད་ཐུབ་ཀྱི་མ་རེད་བ། དེ་ཁོ་རང་རང་ལ་ཞལ་གཟིགས་པ་རེད་མ་གཏོགས་ཁོ་རང་ལ་ཞལ་གཟིགས་པའི་གི་ཁུངས་སྐྱེལ་དེ་མི་གཞན་དག་ལ་བྱེད་ཐུབ་ཀྱི་མ་རེད་བ། མི་གཞན་དག་ལ་ཞལ་གཟིགས་མེད་པ་ཡིན་ཙང་། ང་ལ་འདི་འདྲའི་གཟིགས་སོང་འདི་ར་འདུག་བ། འདི་འདྲ་རེད་ཟེར་ནས་པར་དང་དངོས་པོ་གི་དཔང་རྟགས་གང་ཡང་བསྟན་ཡོད་མ་རེད་བ། དེ་ཚོ་ད་ཁོས་སྐྱག་རྫུན་བཤད་གི་ཡོད་ག་རེ་བཤད་གི་ཡོད་དོགས་པའི་གནས་རེད། ཁུངས་སྐྱེལ་མི་ཐུབ་ཡ་མི་དོགས་པ་ཟ་ཡ་ཁོས་རྫུན་བཤད་གི་ཡོད་ན་ག་རེ་ཡིན་ན་བསམ་པ་དེ་འདྲའི་ཚན་རིག་པས་ལབ་གི་ཡོད་མ་རེད། དེ་ཁོ་རང་ཚོ་གི་ལྟ་གྲུབ་དེ་མ་ཨ་ནི་མཐོང་ཆུང་རུ་འགྲོ་ནས་མི་གི་ཡིད་ཆེས་མེད་ཆགས་འགྲོ་གི་རེད་ཟེར་དུས། འོ་དེ་ཡིན་དུས་ད་ལྟ་ང་ཚོ་སྐྱེ་བ་སྔ་མ་ནས་ཡོང་བའི་ཤེས་པ་དང་སྐྱེ་བ་སྔ་མ་ཟེར་ཡ་དེ་ཚོ་དེ་མི་ཚང་མ་ལ་ར་སྤྲོད་ཡ་ཅིག་ཁོ་ཚོ་གི་དཔང་རྟགས་ཀྱིས་འདང་གི་མི་འདུག་ཟེར། ཡོད་པ་རེད་ཟེར་ན་འདྲ་མེད་པ་རེད་ཟེར་ན་འདྲ། མེད་ན་མེད་ལུགས་མེད་སྟངས་དེ་ཁོ་ཞེ་པོ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་རེད། འོ་ད་འདི་ཆ་ལ་ཚན་རིག་པས་གང་ཡང་ལབ་ཡོད་ས་མ་རེད། དེ་ནས་དྲི་བ་དེ་ཟུར་གཅིག་ལ། སྐྱེ་བ་སྔ་ཕྱི་ཟེར་ན་མི་འདུག་སྐྱེ་བ་སྔ་མ་དྲན་མཁན་གྱི་མི་མང་པོ་ཡོད་རེད། ཨ་རི་ལ་སྤུ་གུ་དེ་འདྲ་ཡོད་པ་རེད། ཚན་རིག་པ་གིས་དེ་ཚོ་དེ་ཁས་མི་ལེན་ནི་ག་རེ་རེད་གསུང་ཡོད་འདྲ་བ་ཅིག་གསུངས་ཤེས་སོང་། དེ་ཚོ་མཐོང་ན་ཡང་སྐྱེ་བ་སྔ་མ་ཁས་མི་ལེན་ཡ་ག་རེ་ཟེར་དེ། དེ་ཚོ་ཚང་མ་དེ་རྩོད་གཞི་རེད། དེང་སང་འཛམ་བུ་གླིང་ལ་དེབ་མང་པོ་ཞེ་པོ་ཡོད་རེད། རྒྱ་གར་ལ་ཡིན་ན་ང་ཚོ་བོད་ཡིག་ནང་ཚུར་བསྒྱུར་གྱི་འདུག་ཡ་མཚན་དངོས་བྱུང་གི་དེབ་མང་པོ་ཞེ་པོ་འདུག་ཚང་མ་དེ་འདྲ་བོ་རེད། སྐྱེ་བ་སྔ་མ་དྲན་ས་འདྲ་བོ་དང་། ཨ་ནི་ཁ་ཤས་ལོ་མང་པོ་ལ་ཤི་ཟིན་ན་རེད། དྲན་པ་འཐོར་ཟིན་ན་རེད། ཡང་ཡར་ལངས་ཡོང་མཁན་གྱི་བཟོ་འདྲ་བོ། རྒྱུན་ལྡན་མ་ཡིན་པ་ཅིག་ཡོད་རེད་བ། དེ་འདྲ་མང་པོ་ཅིག་ནི་ཚན་རིག་གི་བརྟག་དཔྱད་ཅིག་བྱེད་ཀྱི་གསར་འགོད་པའི་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ནས་ད་ཞེ་པོ་ཡོད་རེད། དངོས་གནས་ཀྱི་ཚན་རིག་པ་གིས་དེ་འདྲའི་བདེན་དཔང་བྱེད་ཡས་དེ་འདྲ་ཡོད་ས་མ་རེད། མ་གཏོགས་ང་ཚོ་རྩོད་གཞི་དེ་ནུབ་ཕྱོགས་དེ་ལ་ཕལ་ཆེར་ཡོང་གི་མ་རེད། ཁོ་ཚོས་ཚན་རིག་པ་གི་ཡོངས་གྲགས་ཀྱི་ངོས་འཛིན་ཡོད་པའི་དེ་འདྲའི་གི་གསལ་བསྒྲགས་ཅིག་སྤེལ་བ་ཡིན་ན་དེ་ག་རང་ཡིད་ཆེས་བྱས་ཐག་བཅད་འགྲོ་བཞག་འདུག་བ། བྱས་ཙང་ད་ཚན་རིག་པ་གཅིག་གིས་གཅིག་གི་སྐྱེ་བ་སྔ་མ་དྲན་མཁན་གྱི་མི་གཅིག་རྙེད་པ་རེད། ཚན་རིག་པ་གཉིས་ཀྱིས་གཅིག་ལབ་ཤེས་ཟེར། དེ་ཚོ་དངོས་གནས་ཚན་རིག་པ་རེད་པས་ཟེར་ཡོང་དུས། ཚན་རིག་གི་བརྟག་ཐབས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་སྐྱེ་བ་སྔ་མ་དྲན་མཁན་གྱི་མི་གཅིག་ད་ལྟ་བར་དུ་ཚན་རིག་པའི་ལག་པ་འཆང་ཡོད་མ་རེད། རག་ཡོད་མ་རེད་ཟེར། འོ་དེ་འདྲའི་གསུངས་ཡོང་གི་འདུག་ཟེར་གི་འདུག་བ། ད་ད་ལྟ་ཚན་རིག་པ་རེད་ཟེར་ནས་ཀྱི་དེབ་བྲིས་བསྡད་མཁན་སྐྱེ་བ་སྔ་མ་མཐོང་མཁན་ཡོད་རེད་ཟེར་བྲིས་བསྡད་མཁན་དེ་གི་སུ་རེད་ཟེར་ཡོང་དུས། དེ་གི་ལྟ་གྲུབ་སྨྲ་བ་དེ་ཚོ་རེད་ཟེར། ནུབ་ཕྱོགས་ཀྱི། ལྟ་གྲུབ་སྨྲ་བ་དེ་ཚོ་ག་སོ་སོ་ལ་ཚན་རིག་པ་ཟེར་ཡར་ལབ་ཡོད་ཟེར་བ། ད་ང་རང་ཚོ་ལྟ་གྲུབ་སྨྲ་བ་རེད་ཟེར་ན་འགྲིག་གོ། ནང་པ་དེ་ཚོ་ཡང་། ཨ་ནི་ང་རང་ཚོ་གི་མཚམས་མཚམས་ལ་ཚན་རིག་པ་རེད་ཡིན་ཟེར་གི་ཡོད་རེད་བ། མི་ཁ་ཤས་ཀྱིས་ཚན་རིག་པ་ངོ་མ་དེ་སངས་རྒྱས་བཅོམ་ལྡན་འདས་རེད་ཞེས་ཟེར་མཁན་དེ་འདྲས་ཡོང་གི་ཡོད་རེད། དེ་ལྟར་སོ་སོས་སོ་སོ་ལ་ང་ཚན་རིག་པ་ཡིན་ཟེར་མིན་པའི་རྒྱུ་མཚན་གང་ཡང་མེད་ཟེར། ངས་དཔྱད་པ་བྱས་ཡ་དངོས་ཡོད་ཀྱི་གནས་ཚུལ་ཡིན་ཟེར་མཁན་ད་དེ་འདྲས་མང་པོ་ཡོང་གི་ཡོད་རེད་བ། འོ་ད་དེ་མང་པོ་བྱས་ནས་དེ་འདྲའི་འདྲ་བོ་ཡིན་པའི་བཟོ་འདྲ་ཞིག་འདུག་ད་སྐྱེ་བ་སྔ་མ་དྲན་མཁན་ཡོད་མ་རེད་པས་ཟེར་ན་ནི། ང་རང་ཚོ་གི་ད་དཔེར་ན་བོད་ནང་ལོགས་རང་ལ་བོད་པ་དེ་ཚོ་གིས་སྐྱེ་བ་སྔ་མ་དྲན་མཁན་འདུག་ཟེར་ནས་མང་པོ་གསུངས་བསྡད་ཀྱི་འདུག་བ། ལོ་རྒྱུས་རྣམ་ཐར་མང་པོ་ནང་ཡོད་རེད་བ། བྱས་ཙང་ད་དེ་འདྲའི་གི་གནས་སྟངས་ཅིག་རེད། ད་དེ་ཞིབ་ཕྲ་དེ་ང་ཚོ་ཧ་གོ་ཡ་ཁག་པོ་རེད། གཙོ་བོ་དེ་ང་ཚོ་ག་རེ་ལྟ་དགོས་རེད་ཟེར་ན། ཚན་རིག་པ་ཟེར་དེ་གིས་ཁོ་རང་གི་མཐོང་བ་དེ་ཤེས་ཀྱི་ཡོད་རེད། ཧ་གོ་བ་དེ་དེ་ཕན་ཆད་ལ་ཁོ་ཚོས་ཞེ་དྲག་གི་རེད་མ་རེད་ཡིན་མིན་གྱི་ཐག་གཅོད་དེ་བྱེད་ཀྱི་ཡོད་མ་རེད། ལྷག་པར་དུ་ཆོས་ལུགས་དང་འབྲེལ་བ་ཡོད་མཁན་དེང་སང་གི་ཐ་སྙད་ཀྱི་ཚོར་སྣང་སྐྱེ་མི་གནད་དོན་ཟེར་མི་མང་པོ་ཕོག་ཐུག་འགྲོ་ཡག་གི་གནད་དོན་དེ་འདྲ་ཡིན་ན། ཨ་ནི་དེ་ལས་ཀྱང་ཁོ་ཚོས་ཁ་གྲག་གི་ཡོད་མ་རེད། དེ་སྤྱི་ཚོགས་ལ་བརྡབ་གསིག་འགྲོ་གི་ཡོད་རེད་བ། ཕན་ཐོགས་སྐྱེ་མེད་ཡིན་ཙང་དེ་འདྲའི་གི་ཐོག་ལ་ད་ཁོ་རང་ཚོ་ཞེ་པོ་དེ་བསམ་ཤེས་འདྲ་དེ་བྱེད་ཀྱི་ཡོད་རེད། ད་དཔང་རྟགས་ཀྱི་རག་པའི་ཉིན་མོ་དེ་ལས་ད་ཁོ་ཚོ་གིས་ག་རེ་ཡིན་ན་ལབ་ཡོང་གི་རེད། ཤེས་ཡོང་གི་རེད་ད། དེ་ནས་འཛེམ་ཟོན་བྱེད་ཀྱི་མ་རེད་ཁོ་ཚོས། ཡིན་དུས་ད་ལྟ་བར་དུ་ད་ཁོ་རང་ཚོ་གིས་ང་ཚོ་གི་མི་གི་རང་བཞིན་འདྲ་བོ་ཅིག་ཡོད་རེད་བ། བསམ་བློ་བཏང་སྟངས། མིག་གིས་གཟུགས་མཐོང་སྟངས། ཨ་མཆོག་གི་སྒྲ་གོ་སྟངས། དེ་ནས་ཀླད་པ་གི་ལས་ཀ་བྱེད་སྟངས། རྩ་དང་རྒྱུས་པའི་ཆགས་ཚུལ་དང་དེ་ཚོ་གི་བྱེད་ལས་དེ་ཚོ་དེ་འདི་འདྲས་ཀྱི་མཐོང་སོང་ཟེར་ནས་ད་ཁུངས་སྐྱེལ་ཡ་ཡོད་མཁན་དེ་ཚོ་དེ་ད་ཁོ་ཚོས་ཤེས་ཡོང་གི་ཡོད་རེད། དེ་ལ་བརྟེན་ནས། ད་གྲུབ་མཐའ་མང་པོ་ཅིག་གིས་དེ་སྔོན་ལ་འགྲེལ་བཤད་འདྲ་མི་འདྲ་རྒྱབ་ཀྱི་དེ་གི་ལ་གནོད་གི་འདུག་མི་འདུག་སོ་སོས་སོ་སོའི་བསམ་བློ་བཏང་ཡ་རེད་མ་གཏོགས། ཁོ་ཚོས་ང་ཚོ་གི་རྟགས་གསལ་བཏང་བ་ནང་བཞིན་བྱས་ནས་ཨ་ནི་གནོད་བྱེད་འདྲ་དེ་ཁ་ཐོར་ལ་ཁ་བརྡ་འབོག་བཙུགས་པ་ནང་བཞིན་བྱས་ནས་བཏང་གི་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་ཕ་ཁ་ཕ་ར་ཤ་རྒྱག་འགྲོ་བཞག་གི་ཡོད་རེད། མི་ཚོས་ག་ལབ་མ་ལབ་མ་བལྟས་ཡ་བྱས་ནས། རྒྱ་གར་ལ་གཏམ་དཔེ་ཅིག་ཡོད་རེད། དེ་དངོས་གནས་རེད། कुत्ता भौंकता है, हाथी जाता है ཡིན་ནས་བྱེད་སྲིད་པ་ཁོ་ཚོས། རྒྱ་གར་གྱི་གཏམ་དཔེ་རེད། དེ་སྙིང་རྗེ་མོ་དཔེ་ཡོད་རེད། དེ་ག་རེ་ཟེར་ཡོད་རེད་ཟེར་དུས། གླང་པོ་ཆེ་འདྲ་ཅིག་སླེབས་འོང་ན། གྲོང་ཁྱེར་འདྲ་གྲོང་གསེབ་དེ་འདྲ་སླེབས་འོང་ན་ཁྱི་དེ་གིས་ཞེ་པོ་ཟུག་གཡས་སྐོར་དུ་བ་སྐྱབས་ནས་དེ་བྱེད་ཀྱི་འདུག་བ། ཡིན་ན་གླང་པོ་ཆེ་གིས་ཁྱི་ལ་ཡ་འཁོར་བྱེད་ཀྱི་ཡོད་མ་རེད། ཁོ་འགྲོ་རྐྱང་བྱས་ནས་སྣང་མེད་བཏང་ནས་འགྲོ་བཞག་རེད་བ། དེ་མ་བྱས་པ་བྱས་ནས་ནི་ཁྱི་དེ་ཚོ་ལ་སྣ་ཁུག་གཡུག་ཚུལ་གྱིས་སྐོར་ར་རྒྱག་བསྡད་པ་ཡིན་ན་ཁྱི་ཆུང་ཆུང་རེད། སྐོར་ར་སྐོར་ར་རྒྱག་ཁོ་གཟུགས་པོ་ཆེན་པོ་དེ་ཡར་འཕྲུལ་ལ་མི་འཕྲུལ་ལ་སྐོར་ར་རྒྱག་མི་རོ། ཞབས་འདྲེན་ཞུ་ཡ་ཉེན་ཁ་ཡོད་རེད་བ། དེ་བ་རེད་ནི། དེ་ལྟར་དེ་མི་བྱེད་ཡ་ནི་གླང་པོ་ཆེ་དེ་ཁོ་རང་འགྲོ་གི་ཟེར་དེར་ཤ་རྒྱགས་འགྲོ་རྒྱག་གི་རེད་ཟེར་ནི། ཁྱི་དེ་ཁོ་རང་ག་ཚད་དཀའ་ག་ཚད་བཟོ་བ་ཡིན་ན་ཡང་སྡུག་གྱོང་རེད་མ་གཏོགས་ཁོ་གྲུབ་འབྲས་དང་ཕན་ཐོགས་སྐད་ཡོང་གི་ཡོད་མ་རེད་ཟེར། གླང་པོ་ཆེ་ཤ་རྒྱགས་འགྲོ་ཡི་རེད་ཟེར་གྱི་རེད། དེ་ནང་བཞིན་ཚན་རིག་པ་ཟེར་ཡ་དེ་ཚོ་དེ་དེ་རེད་འདུག་ཨ། མི་ཚོས་ག་རེ་ལབ་མ་ལབ་སྐྱོན་བརྗོད་བྱེད་མ་བྱེད་མ་བལྟས་ཡ་བྱས་ནས་ཁོ་རང་ཚོ་གི་གྲུབ་འབྲས་འདྲ་ཅིག་སྟོན་ཡ་དེ་མ་ཐུབ་ཀྱི་བར་དུ་ལ་ལས་ཀ་དེ་གི་མཚམས་མ་བཞག་པ་བྱས། ཨ་ནི་དཔང་རྟགས་དང་རྒྱུ་མཚན་དང་ཚང་མ་རག་པའི་ཉིན་མོ་དེ། འཛེམ་ཟོན་མེད་པ་མར་དེ་ཁོ་ཚོ་གི་གསལ་བསྒྲགས་བྱེད་ཡོང་གི་ཡོད་རེད། ལྷ་ཡིད་ཆེས་ཤིང་འདྲེ་ཁོ་ཐག་ཆོད་པ་ཟེར་ཡ་དེ་འདྲའི་གི་རབ་བསྒྲགས་བཏང་ཡ་གི་མཐུན་རྐྱེན་འདྲ་ཆ་རྐྱེན་འདྲ་ཚང་མ་མ་ཚང་གི་བར་དུ་ཁོ་ཚོས་ཐག་བཅད་གི་མ་རེད་བ། དེ་ཡིན་དུས་སྐྱེ་བ་སྔ་མ་ཡོད་དང་མེད་དང་ད་ལྟ་དེ་འདྲའི་གི་ཐག་བཅད་ནས་ལབ་རྒྱུ་བ་དེ་འདྲ་ཕལ་ཆེར་ཡོད་མ་རེད། ཨོ་དེ་ངས་ཞིབ་ཕྲ་ད་ཤེས་གི་མེད་དེ་དེ་འདྲའི་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཅིག་ལས་ཁོར་ཡུག་འབག་བཙོག་དང་འབྲེལ་ནས་འཁྱགས་རོམ་ཞུ་འགྲོ་ཡ་དང་ཆུ་མེད་ཡ་དེ་ཚོ་དཀའ་ངལ་དེ་ཚོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཡོང་དུས། ཕྱོགས་བསྡོམས་རྒྱབ་ཡ་དེ་ཁག་པོ་རེད། ད་རིགས་གཅིག་འདྲ་གཅིག་ཐོག་ལ་མཛུབ་བཙུགས་ཡ་ཁག་པོ་ཡིན་རྒྱུ་རེད། ད་ཕྱོགས་མང་པོ་ཅིག་དང་འབྲེལ་བ་ཡོད་རྒྱུ་རེད་བསམ་གི་འདུག་དང་པོ་ནི་འཇིག་རྟེན་ཁོ་རང་ཡར་ཆགས་མར་འགྱིང་འགྲོ་གི་རེད་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ནས་གསུངས་ཚར་བ་རེད། ད་ད་ལྟ་གི་དཀའ་ངལ་དེ་ཡང་ཁོ་རང་སྐྱེས་ཙམ་ཉིད་ནས་འཇིག་པའི་གི་རང་བཞིན་ཅིག་ཡོད་རེད། དེའི་གི་ནང་ལོགས་ཀྱི་ཆ་ཤས་ཅིག་གི་འགྱུར་བ་དེ་ཡིན་གང་། ཡང་ན་བར་དུ་རྐྱེན་གློ་བུར་བ་གི་བྱེད་སྟངས་ཅིག་གི་མ་འབྲེལ་ནས་དཀའ་ངལ་དེ་ཡོང་གི་ཡོད། དེ་ཡང་མཐའ་གཅིག་ཏུ་བཤད་ཡ་དེ་ཞེ་དྲག་ཁག་པོ་ཡིན་རྒྱུ་རེད་བསམ་གི་འདུག་ད་དེང་སང་མི་ཚོས་བཤད་སྟངས་འདྲ་བོ་ཅིག་མ་འོངས་ཀྱི་ཕྱོགས་འདྲ་བོ་ཅིག་ཕར་ཆ་བཞག་ནས་ཞུ་བ་ཡིན་ན། འཁྱགས་རོམ་ཞུ་འགྲོ་ཡ། ཆུ་ཉུང་རུ་འགྲོ་ཡ། ཁོར་ཡུག་འབག་བཙོག་འགྲོ་ཡ། འདི་ཚོ་དེ་གཙོ་བོ་དེ་ད་མི་ཡི་རིགས་ཀྱིས་བཟོས་བཞག་པའི་གི་མཇུག་འབྲས་དང་གོད་ཆག་ཅིག་རེད་ཟེར་ནས་དེ་ལབ་ཡོང་འདུག་ད་དེ་ལ་ཡང་རིགས་འདྲ་ཕར་ཕྱེ་ཡོང་དུས་ཁ་ཤས་ཀྱིས་ཚན་རིག་དང་འདི་འདྲའི་ལྟ་བ་ལ་བརྟེན་ནས་མགྱོགས་པོ་འདི་འདྲ་ཅིག་གི་གོད་ཆག་ཡོང་ཡ་དེ་དེ་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར། ཁ་ཤས་ཀྱིས་ད་བཟོ་ལས་ལ་བརྟེན་ནས་བྱུང་བ་རེད་ཟེར། བཟོ་ལས་ཟེར་ཡོང་དུས་དེ་ནང་ལོགས་ལ་ད་ཚན་རིག་ཏོག་ཙམ་འདུས་ཡོད་རེད། ད་བཟོ་ལས་དེ་ཅིག་དར་ཡོང་དུས་ཨ་ནི་ཚོང་པ་དེ་ཚོ་གིས་མི་ལ་བཙོང་ཡག་གི་ཆེད་དུ་ཞེ་དྲག་གི་དེ་ཕོན་ཆེན་པོ་ཤིང་འདྲ་ཅིག་སྐྱེ་བ་ཡིན་ན་ཕར་རི་དང་རི། གནའ་སྔ་མོ་སོ་སོ་དགོས་མཁོ་ཡོད་པ་དེ་ལས་ཤིང་དང་རྫ་མ་དང་དེ་ལས་ལྷག་པའི་ལྕགས་དང་ཟངས་དང་ཤེལ་དང་དེ་ནས་འདྲ་མི་འདྲ་བཟོ་དགོས་དུས་དེ་བཟོ་ཡ་ལས་ཐབས་འདྲ་བོ་ཅིག་དགོས་ཀྱི་རེད་བ། ཁོ་བཙོ་སྦྱང་བྱེད་ས་གི་ཅ་ལག་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ད་དེ་ལས་རྡོ་སོལ་དང་དེ་འདྲའི་བཏང་ནས་དུ་བ་བཏང་ཡ་ཤིང་སྐྱེ་ཡ། དེ་འདྲའི་གི་ཐོག་ནས་ད་འཛམ་བུ་གླིང་གི་ཁོར་ཡུག་དེ་བཙོག་པ་ཆགས་རེད་ཟེར་ནས་འགྲེལ་བཤད་གཅིག་དེ་བརྒྱབ་ཡོད་རེད། གཉིས་པ་གཅིག་ལ་ད་མི་ཡུལ་གྱི་གྲངས་འབོར་དེ་ཞེ་པོ་མང་རུ་འགྲོ་གི་ཡོད་རེད་བ། དེ་ལ་བརྟེན་ནས་ཁོ་རང་མི་གི་ལུས་རྟེན་ལེན་ཡོང་དུས་ཁོ་རང་འཚོ་གནས་ཀྱི་བྱེད་དགོས་ཡོད་ཡིན་ཙང་། ཁོ་རང་ཁོ་རང་ལ་གཅིག་དགོས་ཀྱི་ཡོད་རེད་བ། བསྡད་ས་གི་ས་ཆ་གཅིག་འཐུང་རྒྱུ་གི་ཆུ་གཅིག་ལྕགས་སྐྱེ་ས་མེ་འབུད་ཡག་གི་ཤིང་གཅིག་དགོས་ཡོད་ཡིན་ཙང་། ད་མི་མང་རུ་སོང་བ་ཡིན་ན་ཨ་ནི་དགོས་རྒྱུ་བ་གི་ཤིང་དང་ཆུ་དེ་ཡང་མང་རུ་གཏང་དགོས་བྱེད་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ད་ཕྱོགས་མང་པོ་ཅིག་ནས་ཁོ་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ད་མང་པོ་ང་ཚོས་ཞུ་མི་དགོས་པ་བྱས་ནས་ཁ་ཐུག་དེ་ད་ཛ་དྲག་ཆེ་ཤོས་དེ་ག་རེ་བཤད་ཡོད་ཟེར་ན། ད་ལྟ་བཟོ་གྲྭ་ཁག་གི་དུག་རླངས་དུ་བ་ནམ་མཁའ་ལ་བཏང་སྟེ་སུད་ནི་ཊན་ཞེ་པོ་བཏང་གི་ཡོད་སྔོན་མ། འོ་དེ་འདྲ་ཞེ་པོ་ཅིག་ནམ་མཁའ་ནང་བཏང་གི་ཡོད་རེད། ད་ང་ཚོ་དེ་དུས་ཆུང་ཆུང་རེད། འབུ་རེད་འབུ། རྒྱ་གར་ཆེ་བཟོ་ཚོང་ལས་ཁང་ཆེ་དེ་ཚོ་གི་ཕར་དུ་བ་ཟེར་དུས་ཉིན་མཚན་མེད་ལ། དེ་ཚོ་གི་བར་སྣང་དེ་བཙོག་པ་ཆགས། བར་སྣང་དེ་བཙོག་པ་ཆགས་ཡོང་དུས་ཉི་མ་གི་དྲོད་དེ་གི་ཆེར་འགྲོ་བ་དང་། ལུང་པ་ནང་ཚ་དྲོད་ལས་གངས་ཚང་མ་ཞུ། སྲིད་པའི་འཁྱགས་རོམ་ཚང་མ་ཞུ། འོ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། གངས་དང་དེ་ཚོ་ཚང་མ་ཞུ་སོང་བ་ཡིན་ན། ད་ང་ཚོ་ཆུ་འཐུང་ཡ་དེ་དཀོན་པོ་ཆགས་ཀྱི་ཡོད་རེད་བ། གངས་དང་འཁྱགས་རོམ་ཚང་མ་ཞུ་འོང་དུས་རྒྱ་མཚོ་དེ་ཡང་མང་རུ་འགྲོ། རྒྱ་མཚོའི་ཉེ་འགྲམ་གྱི་གྲོང་ཁྱེར་མང་པོ་ཆུ་གིས་ནུབ་འགྲོ་ཡ། རྒྱ་མཚོ་གི་ཆུ་དེ་ཡང་མི་གིས་འཐུང་ལོང་ཡོད་མ་རེད་བ། ཁོ་ཚ་ཆུ་རེད་ནི། ཞིང་ཁ་ནང་ལ་བླུགས་ན་སྐྱེ་གི་ཡོད་མ་རེད། མི་གིས་འཐུང་ན་འགྲིག་གི་ཡོད་མ་རེད། མི་གིས་འཐུང་ཡ་དེ་གངས་དང་ཆར་པ་གི་ཆུ་དེ་ཡིན་དུས་དེ་དཀོན་རུ་འགྲོ། དེ་འདྲའི་དཀའ་ངལ་མང་པོ་འཕྲད་གི་རེད་ཟེར། ད་དེ་འཕྲད་རྒྱུ་ཡིན་པ་དེ་ཁོ་གཞི་གྲུབ་པ་རེད། ད་ག་ཚད་ཚད་ཅིག་གི་དུས་ལ་དཀའ་ངལ་ཆེ་ཡ་འདྲ་དེ་འཕྲད་ཡོང་དུས་ད་ལྟ་ཧ་གོ་གི་མ་རེད་བ། དེ་ལ་གདོང་ལེན་བྱེད་སྟངས་ག་འདྲ་དགོས་ཀྱི་རེད་ཟེར་ཡོང་དུས་ད་དེ་ལ་རྩོད་པ་རེད། ཁྱེད་རང་གི་བྱ་བ་ག་རེ་ཡིན་ན་ཐབས་ལམ་འདྲ་ཅིག་ཤེས་ཡོང་དུས་མི་མཐུན་པ་མང་པོ་ཞིག་ཡོང་གི་ཡོད་རེད་བ། ཁ་ཤས་ཀྱིས་ཟེར་ན་ད་དེ་གདོང་ལེན་བྱེད་ཡ་དེ་ཡང་ཚན་རིག་གི་ཐོག་ནས་གདོང་ལེན་བྱེད་ན་མ་གཏོགས་གཞན་གདོང་ལེན་བྱེད་ཡ་གི་ནུས་པ་ཅིག་འཛམ་བུ་གླིང་འདི་ལ་ཡོད་མ་རེད་ཟེར་གི་ཡོད་རེད། ཁོར་ཡུག་ཉམས་གསོ་བྱེད་དགོས་ཀྱི་ཡོད་ན་ད་ཚན་རིག་དང་མཐུན་པའི་ཉམས་གསོ་བྱེད་ན་མ་གཏོགས་ཀྱི་མཛུབ་ཀེ་ཀེ་གི་ས་ཕུག་ཐུབ་ཀྱི་མ་རེད་ཟེར། ཚན་རིག་གི་ཐོག་ནས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར། ཚང་མ་ཚན་རིག་ལ་བརྟེན་དགོས་ཀྱི་རེད་ཟེར། ཆུ་མེད་པ་ཆགས་པ་ཡིན་ན་ཡང་ད་མ་མཐའ་ལ་བཙོག་བཀག་མི་འགྲོ་ཡང་འཐུང་ཡ་ཅིག་ཐབས་ཤེས་འཚོལ་དགོས་ཀྱི་ཡོད་པ་ཡིན་ན་ཡང་ད་དེ་ཚན་རིག་ལ་མ་བརྟེན་ནས་གཞན་དག་གིས་བྱེད་མི་ཐུབ་ཡ། རླུང་བཙོག་པ་ཆགས་ནས་གཙང་མ་དེ་རླུང་དེ་ཁ་ནང་སོང་ནས་ཤི་འགྲོ་གི་ཡོད་པ་ཡིན་ན། རླུང་གཙང་མ་ཅིག་འགྱིག་དམ་ནང་བླུགས་ནས་ཁ་ནང་ཡར་བཏུ་ཡ་ཅིག་བཟོ་དགོས་ན་དེ་ཡང་ཚན་རིག་ལ་མ་བརྟེན་ནས་བཟོ་མི་ཐུབ་ཡ། གང་ལྟར་གདོང་ལེན་འདྲ་བོ་ཅིག་བྱེད་དགོས་ན་ཚན་རིག་ལ་མ་བརྟེན་ནས་དེ་བྱེད་ཐུབ་ཀྱི་མ་རེད། ད་ནང་པ་དང་ཧིན་དུ་དང་ལྟ་གྲུབ་ཤུགས་ཆེན་པོ་ཡོད་མཁན། འཇིག་རྟེན་འདི་བཀྲ་མ་ཤིས་པ། དོན་མ་འགྲུབ་པ། ནད་ན་ཚ་རྐྱེན་ཆག་སྒོ། ཚང་མ་འདི་མ་རིག་པ་ལ་བརྟེན་ནས་བྱུང་རེད་ཟེར་ཅིག་དེ་འདྲའི་ཐོག་ནས་འགྲེལ་བཤད་བརྒྱབ་བསྡད་མཁན་དེ་ཚོ་གི་ཡང་དེ་ལ་དཔག་པའི་གི་གདོང་ལེན་བྱེད་སྟངས་ཅིག་བཤད་ཡོད་རེད། ད་ལྟ་ཁོར་ཡུག་གཏོར་བཤིག་བཏང་སྟེ་ཡར་མར་ཟེར་དེ་གི་རྒྱུ་མཐར་ཐུག་འདྲ་བོ་དེ་འདོད་རྔམ་ཆགས་བསྡད་ཡོད་རེད་ཟེར། འདོད་རྔམ་ཟེར་དེ་མེད་པ་བཟོས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཁོར་ཡུག་གཏོར་བཤིག་བཏང་འགྲོ་ཡ་དེ་འདྲ་མེད་པ་ཆགས་ཀྱི་ཡོད་པ་ཡིན་ཙང་། ཚན་རིག་གི་ཐོག་ནས་བལྟས་ཚེ་བལྟས་ཚེ་ཡར་གདོང་ལེན་བྱེད་སྟངས་ཀྱི་བསླབ་དེ་དེ་ན་ཚ་འདྲ་ཅིག་ཡིན་ན་དེ་ཟུག་རྒྱག་གི་སྨན་སྤྲད་དེ་གཅིག་པ་རེད། དེ་རྩ་བ་བཅད་ཐུབ་ཡོད་མ་རེད། རྩ་བ་དེ་མི་ཡི་འདོད་རྔམ་ཟེར་བ་དེ་ཐུག་བསྡད་ཡོད་ཡིན་ཙང་། ཨ་ནི་སེམས་ལ་བཟོ་ལྟ་སྤྲད། སེམས་ལ་སློབ་གསོ་བརྒྱབ། ཨ་ནི་མི་ཡི་རིགས་ལ་འདོད་རྔམ་ཟེར་ཡ་དེ་མེད་པ་བཟོས་བཞག་པ་ཡིན་ན། ཨ་ནི་ཁོར་ཡུག་ལ་གཏོར་སྐྱོན་འགྲོ་གི་མ་རེད། གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་ཡག་ཤོས་དེ་དེ་རེད་ཟེར། དེ་འདྲའི་བཤད་ཡོང་གི་ཡོད། ད་དེ་གི་བྱ་བ་མང་པོ་ཞེ་དྲག་བཤད་ཡོད། ད་ངས་དྲི་བ་རེ་རེ་ལན་མང་འགྲོ་དགོས་ས་རེད། དྲི་བ་གཉིས་འདི་དེ་ཡིན། དེ་ནས་ཡིག་ཐོག་ཁ་ཤས་འདུག་བསམ་སོང་། དེ་ནས་དྲི་བ་གཅིག་ལ། བོད་པ་ཚན་རིག་པ་མཁས་པ་དེ་འདྲ་ཡོང་གི་མི་འདུག་དེ་ག་རེ་རེད་ཟེར། བོད་པ་གི་གསར་གཏོད་བྱེད་ས་དང་དེ་འདྲའི་བཟོ་གྲྭ་དེ་འདྲ་མི་འདུག་དེ་ག་རེ་རེད་ཟེར། བོད་པ་དེ་གླེན་པ་རེད་ཆེ་སོང་བ་རེད་ག་ད་ག་རེ་ཟེར་གྱི་རེད་ཤག་བོད་པ་ཚན་རིག་པ་མཁས་པ་ཆེན་པོ་ཟེར་དེ་འདྲས་ཁྱེད་གསུངས་པ་ནང་བཞིན་ཕལ་ཆེར་ཡོད་ན་མེད་ན། དེ་ང་ཚོ་སེམས་ཤུགས་ཆག་དགོས་གལ་ཡིན་རྒྱུ་མ་རེད། རྒྱལ་ཁབ་མང་པོ་ལ་དེ་ནས་ཚན་རིག་པ་སྐད་གྲགས་ཆེན་པོ་དེ་འདྲས་གལ་ཡོད་རྒྱུ་མ་རེད། ཚན་རིག་པ་སྐད་གྲགས་ཆེ་དེ་ཚོ་དེ་རྒྱལ་ཁབ་ཉུང་ཤས་ཅིག་གི་མི་རེད་དེ་ཡོད་རེད་བ། འཛམ་གླིང་ལ་རྒྱལ་ཁབ་200 300་ཡོད་པ་དེ་ཚོ་ང་ཚོ་ལས་སྐྱོ་ཙམ་དེ་འདྲ་མང་པོ་ཡོད་རེད། ནང་བཞིན་གྱི་གསར་གཏོད་དང་བཟོ་གྲྭ་ཟེར་དེ་འདྲ་ཡང་ང་ཚོ་ལས་སྐྱོ་ཙམ་དེ་འདྲ། བཟོ་གྲྭ་དང་གསར་གཏོད་ཕར་བཞག་དུས་ད་སོ་མ་ལི་ཡ་དང་འདི་འདྲའི་གི་མི་རིགས་ནག་པོ་དེ་འདྲ་མང་པོ་ཅིག་ནི་ད་ཁོ་མུ་གེ་ཤི་ནས་ཟ་ཡ་མི་རག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་གི་འདུག་དེ་ལྟར་སྤྱིར་བཏང་ང་ཚོ་བོད་པའི་གནས་སྟངས་དེ་100་ཐམ་པའི་གྲལ་མགོ་ལ་སླེབས་མེད་པ་ཡིན་ན་ཡང་1000་ཐམ་པའི་གྲལ་གཞུག་ལ་མ་ལུས་ཟེར་ཆོས་ར་དེ་ཡག་ཐག་ཆོད་རེད། ཚན་རིག་མཁས་པ་དང་ཞི་བའི་གི་གསར་གཏོད་པ་དེ་འདྲའི་སྐད་གྲགས་ཆེན་པོ་མེད་པ་ཡིན་ན་ཡང་ད་ཚན་རིག་སྦྱང་མཁན་དང་ཚན་རིག་གི་ཐོག་ལ་གང་ལ་གང་འཚམ་གྱི་ལས་ཀ་ལས་བསྡད་མཁན་དེ་འདྲའི་ག་ས་ག་ལ་མང་པོ་འདུག་ཨ། ཕྱི་རྒྱལ་ལ་ཡིན་ན་བོད་པ་མང་པོ་ཡོད། ཐེམ་པོ་གནམ་གྲུ་བཟོ་མཁན་གྱི་དེ་འདྲའི་གི་བོད་པ་དེ་འདྲ་ཡོད་རེད། བོད་པ་གི་དེ་འདྲ་བ་ཚན་རིག་པ་ལབ་གི་ཡོད་སྲིད་པ་རེད་བསམ་གི་འདུག་དེ་དངོས་གནས་ཚན་རིག་པ་ད་དེ་གའི་ལས་ངོས་འཛིན་བྱེད་གི་མི་འདུག་འདུག་བ་ཡིན་ན། ད་གང་ལྟར་དེ་འདྲའི་གི་དབང་དུ་བྱས་པ་ཡིན་ན། ང་ཚོ་བོད་པ་མང་པོ་ཞེ་དྲག་ཡོད་རེད། གནམ་གྲུ་བཟོ་མཁན་གྱི་བཟོ་འདྲ་ཧོ་ད་དེ་ནས་ཡང་དེང་སང་གི་ཁང་པ་དང་ཟམ་ཆེན་རྒྱན་འདི་ཚོ་ཡང་ཚན་རིག་གི་ད་ཐིག་དང་ཆ་ཚིག་ཚིག་ཀྱང་བཟོ་གི་ཡོད་རེད། དེ་འདྲ་རྒྱག་མཁན་འདྲ་ཧོ་ད། ཀླད་པ་གཤག་བཅོས་བྱེད་མཁན་དེ་ག་ཡིན་ན་ད་སྨན་པ་གི་ནང་ལོགས་ནས་ཡང་ལག་རྩལ་མཐོ་ཤོས་ཕལ་ཆེར་ཚན་རིག་པ་རེད་ཟེར་གི་རྒྱུ་རེད་བསམ་གི་འདུག་ང་ཚོ་མང་ཅིག་ངོས་འཛིན་ལ། འོ་དེ་འདྲའི་གི་ཐོག་ལ་ལས་ཀ་བྱེད་མཁན་དང་། སྤྱིར་བཏང་ཡག་ཐག་ཆོད་རེད། ད་ཁོ་མི་འབོར་ལ་དཔག་པའི་རྩིས་རྒྱག་དགོས་ར་མ་གཏོགས་མི་ཉུང་ཉུང་ཅིག་མཁས་པ་མང་པོ་ཞེ་པོ་ཅིག་དགོས་ཟེར་ན་དེ་ཡོང་ཡ་མེད་པ་ཅིག་རེད། བོད་ལ་བཟོ་གྲྭ་དང་དེ་འདྲ་ཞེ་དྲག་མ་བྱུང་བ་དེ་རྒྱུ་མཚན་གཅིག་ཁོ་རང་ཁོར་ཡུག་གི་གནས་སྟངས་ཀྱི་ཆ་ནས་རེད་བསམ་གྱི་འདུག་ཁོར་ཡུག་གི་གནས་སྟངས་ཀྱི་ཆ་ནས་མི་འབོར་ཉུང་ཉུང་ཅིག་ས་ཆ་ཆེན་པོ་ཅིག་ཅིག་བཙུགས་ཡ་ལ་དེ་ནང་ལོགས་ལ་ལས་ཀ་ལས་དགོས་འགྲོ་སོང་བཏང་དགོས་པ་རེད། འགྲོ་སོང་བཏང་བ་ནང་བཞིན་དེ་ནས་བཏོན་པའི་གི་ཐོན་སྐྱེད་དེ་གི་སོ་སོ་ལ་ཁེ་ཕན་ཅིག་དགོས་རེད་བ། ཚུར་ཡོང་འབབ་ཅིག་དེ་ཡོང་ཡ་ཡོད་མ་རེད། བོད་ཁ་འཐོར་བསྡད་ཡོད་ཡིན་ཙང་། ལུང་པ་ཆུང་ཆུང་ཅིག་གི་ནང་ལོགས་ལ་བཟོ་གྲྭ་ཅིག་བརྒྱབ་པ་ཡིན་ན་དེ་ལ་འགྲོ་སོང་ཅིག་བཏང་། དེ་ནས་ཐོན་སྐྱེད་བྱེད་ཀྱི་ཐུབ། སུར་བཙོང་གི་རེད། སུས་ཉོ་གི་རེད། སུ་ཡོང་གི་རེད། ཕར་འཁྱེར་ཐུབ་ཀྱི་རེད་བས། ཨ་ནི་ཕར་འཁྱེར་བ་ཡིན་ན་དེ་ལ་འགྲོ་སོང་ཅིག་དགོས་ཀྱི་རེད། མི་འགྲོ་དགོས་རེད། མོ་ཊ་བཏང་དགོས་ཀྱི་རེད། སྣུམ་བླུག་དགོས་ཀྱི་རེད། ག་པར་འཁྱེར་འགྲོ་དགོས་རེད། སུས་ཉོ་ཡོང་གི་རེད། དེ་ལྟར་དེ་འདྲའི་གི་ཆ་ནས་སོ་སོ་གི་ཁོར་ཡུག་དང་གནས་བབ་ལ་དཔག་པའི་གི་འཚོ་ཐབས་འདི་བསྟེན་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ག་ཤེད་ལ་གཅིག་གིས་གཅིག་བྱེད་ཀྱི་འདུག་ཟེར་དེ་གཅིག་པོ་གི་དེ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཏེང་ཞའོ་ཕིང་གི་ལོ་རྒྱུས་དེ་ཚོ་ནང་བལྟས་ཡ་ཡིན་ན་ཡོད་རེད། རྒྱ་ནག་དང་རྒྱ་གར་འདི་ཚོ་ཡིན་ན་དཔེར་ན་གུ་རུ་ཅིག་བཟོས་པ་ཡིན་ན། གུ་རུ་དེ་ལ་ཁོ་ཚོ་དེ་རྒྱབ་ཡོད་རེད་བ། ཆུ་དང་རླུང་དང་ཚང་མ་བཀག་འགྲོ་ཡག་གི་ཕར་མཁྲེགས་པོ་དེ་ཞོག་གི་ཡོད་རེད། དེ་ཡག་པོ་ཞུ་ཡོད་རེད་དངོས་གནས་བྱས་ན། བོད་པ་གི་དེ་ཞོག་ཤེས་ཀྱི་མི་འདུག་བོད་པ་དེ་ཏོག་ཙམ་ལྐུགས་དྲགས་ཤག་ཟེར། བཅིངས་འགྲོལ་དམག་སྔོན་མ་བོད་ལ་ཡོང་དུས། ཁོ་ཚོ་རླུང་ཧ་ཀ་ཆེན་པོ་དེ་རེད། ཨ་ནི་རི་དང་སྦ་དེ་གི་གསེང་ནས་རླུང་དེ་འདྲ་ཡོང་གི་འདུག་ཨ་ནི་ཆར་པ་ཏོག་ཙམ་ཡོང་གི་འདུག་དེ་ལ་ཕར་འཇིགས་ཞོག་རྒྱུ་ཡིན་ན། ཆུ་དང་རླུང་དང་ཚང་མ་བཀག་འགྲོ་གི་རེད་བ། ཁོ་ཚོ་ལྐུགས་པ་རེད། ཅི་གང་ཤེས་མི་འདུག་ཟེར། བྱས་ཙང་། ཨ་ནི་ཁོ་ཚོའི་གུར་དེ་ཚོ་ལོགས་ལ་དེ་རྐང་འདྲ་བོ་འགྱིག་འདྲ་དེ་བྱུགས་ནས་ཁྱེར་ནས་ཡོང་འདུག་བ་བོད་ལ། བོད་ལ་ཡོང་དུས། དེ་ཚོ་ཚུར་ཆར་ཤེད་འོང་དུས་དང་པོ་རྟ་དང་དྲེལ་སྐྱེལ་ཡོང་རོགས། ཆར་ཤེད་འོང་དུས། ཚང་མ་དུམ་བུ་དུམ་བུ་ཆག་ནས། གུར་གཅིག་གི་ཕུབ་མ་ཐུབ་པ་རེད་ཟེར་གོ་རེད། དེ་འདྲའི་བྱས་ནས་ཞོག་གི་འདུག་ག་རེ་ཟེར་ན་ཁོ་གནམ་གཤིས་གྲང་མོ་ཡིན་ཙང་ཁོ་ཁེངས་དགོས་ཟེར་བ། རྐང་འདྲ་དེ་བྱས་ཙང་ཁོ་ཁེངས་ཚར་དུས་ཚུར་མ་བསྒྲིགས་གི་གོང་ལ་ཚུར་ཆར་དེ་ཤེད་འོང་ན་ཁོ་ཆག་ནས་དུམ་བུ་དུམ་བུ་རེད་ནས་ཤ་ཆག་ནང་བཞིན་ཆག་འགྲོ་གི་ཡོད་ཟེར་བ། ཨོ་ད་དེ་ཁོར་ཡུག་ལ་ལྟོས་དགོས་འདུག་མ་གཏོགས་གི་ང་ཚོ་གི་ཅི་ཅི་ས་ཆ་གཅིག་ལ་དེ་ཡག་པོ་འདུག་ཟེར་ནས་ས་ཆ་གཞན་པ་དེ་ལ་དེ་བྱས་ན་འགྲིག་གི་མི་འདུག་བྱས་ཙང་ཁོ་རང་ཁོར་ཡུག་དེ་ལ་དང་པོ་རྒྱུས་ལོན་ཡ་དེ་གལ་ཆེན་པོ་རེད་ཟེར། བོད་པ་གི་འགྱིག་ཞོག་མི་ཤེས་ཡ་རེད་མི་འདུག་ཟེར་དེ་འདྲ་ལབ་ཡོད་རེད་ལོ་རྒྱུས་ནང་། ཁོ་རང་གི་ས་ཁུལ་གི་ས་གཤིས་ལ་དཔག་པའི་གི་ས་གནས་ཀྱི་གནས་ཚུལ་ལ་དཔག་པའི་གི་དེ་འཚོ་བ་སྐྱེལ་དགོས་འདུག་མ་གཏོགས་གི་ག་ཤེད་མ་ལ་གཅིག་བྱེད་བཞིན་འདུག་ཟེར་བྱས་པ་ཡིན་ན་ནི་འགྲིག་གི་མ་རེད་ཟེར་དེ་རེད། རྒྱ་ནག་འདྲ་བྱས་ན་མི་འབོར་མང་ས་ས་ཆ་ཅིག་ཡིན་ཙང་གསར་གཏོད་འདྲ་བོ་ཅིག་ཅིག་བཟོས་པ་ཡིན་ན། སྒོ་ལ་ནང་མར་མ་བཏོན་པ་ཡིན་ན་འཚང་ཁ་བརྒྱབ་ནས་ཡར་ཡོང་མཁན་གྱི་མི་ཁྲི་དང་འབུམ་ཡོད་རེད་བ། ང་ཚོ་བོད་པ་དེ་གི་དཔེར་ན་དེང་སང་ཡིན་ན་ལྕགས་ལི་ཤིང་ཉི་མ་ཤིང་དེ་ནས་ཡར་བྱང་ཐང་དུ་བ་སོང་དུ་མི་ཚང་རེ་རེ་ནས་རེ་རེ་ལ་ཕར་ཉི་མ་མང་པོ་འགྲོ་འདུག་དགོས་རེད། ད་ཁོས་དེ་འདྲ་ཅིག་བཟོས་པ་ཡིན་ན་སུས་ཉོ་གི་རེད། སུས་ཧ་གོ་གི་རེད། ཁོ་འགྲོ་སོང་འཕྲོ་བརླག་ཚང་མ་སྡུག་གྱོང་ཆགས་གི་རེད་བ། སོ་སོ་གི་ཡུལ་ལུང་པ་ལ་དཔག་པའི་གི་ཨ་ནི་དེ་ལྟ་ཞིབ་ལྟ་ཞིབ་བྱེད་དགོས་པ་རེད། དེ་མར་ལེ་རིང་ལུགས་ཀྱི་གསུང་གི་ནང་ལོགས་ལ་དངོས་ཐོག་བདེན་འཚོལ་ཟེར་དེ་རེད། མ་གཏོགས་ཚང་མ་དེ་དཔེ་ལྟ་ཡོད་མ་རེད་ཟེར། ད་དེ་འདྲའི་གི་མང་པོ་ཅིག་དེ་འདྲ་ཡིན་རྒྱུ་རེད་བསམ་འདུག་ད་ད་ལྟའི་ཆ་ལ་ཡང་མི་འབོར་མང་རུ་འགྲིམ་འགྲུལ་སྟབས་བདེ་རུ་འགྲོ་ཡོང་དུས་དེ་ལ་དཔག་པའི་གི་ཡང་བཟོ་གྲྭ་དེ་དེ་འདྲའི་ཏན་ཏན་བཙུགས་ཡོད་རྒྱུ་རེད་ལ། མེད་པ་ནས་ཡོད་པ་དང་ཡོད་པ་ནས་ཇེ་མང་གྲ་ཇེ་རྒྱས་ལ་འགྲོ་གི་རེད་བསམ་འདུག་འོ་དེ་ལན་འདི་དེ་ཡིན། བསམ་ཚུལ་འདྲ་བོ་ཅིག་རེད་བ། དེ་ནས་དྲི་བ་གཅིག་ལ་བོད་ཀྱི་ཞིང་འབྲོག་མང་ཚོགས་ཚོ་གཞོན་སྐྱེས་དེ་ཚོས་སྔར་གྱི་ཞིང་འབྲོག་གི་ལས་ཀ་ལས་ན་ཁེ་ཆེ་ཡ་ཡོད་རེད། ཡང་ན་རིག་གནས་ལ་བརྩོན་ན་འཕེལ་རྒྱས་ཆེ་ཡ་ཡོད་རེད་ཟེར་གྱི་འདུག་བ། ད་དེ་གཉིས་འདི་གདམ་ག་རྒྱག་ཡ་ཡོད་མ་རེད། ཡ་མ་བྲལ་བ་ཟུང་འབྲེལ་བྱེད་དགོས་པ་རེད། ངས་བལྟས་ཡ་ཡིན་ན། མ་འོངས་པ་ཞིང་འབྲོག་ལས་བྱེད་དགོས་པ་ཡིན་ན་ཡང་རིག་གནས་མེད་ན་ཡོང་གི་མ་རེད། ད་སྔོན་མ་ནང་བཞིན་ཡོང་གི་མ་རེད། མི་གི་རྗེས་ཟིན་གི་མ་རེད། དེང་སང་ཚང་མ་འཛམ་བུ་གླིང་གི་སྤྱི་ཚོགས་ཁོ་རང་འགྲན་བསྡུར་དེ་དེ་འདྲ་གི་ཐོག་ལ་འགྲོ་གི་ཡོད་པ་ཡིན་ཙང་། གཞན་དག་གི་རྗེས་ཟིན་དགོས་ཀྱི་ཡོད་པ་ཡིན་ཙང་རིག་གནས་མེད་པ་ཡིན་ན་ཨ་ནི་དེ་གི་ལྟོ་རག་གི་ཡོད་མ་རེད། ཚང་མས་ཞིང་འབྲོག་ལས་ལས་ནས་ཕ་ཡུལ་རང་བསྡད་ཀྱི་དགོས་རེད་དེ་ཟེར་གི་ཡོད་མ་རེད་བ། ཁོ་མི་ཚང་གཅིག་ལ་གཞོན་སྐྱེས་མང་པོ་ཡོད་རེད་བ། རེ་རེ་གཉིས་རེ་སོ་སོ་གང་ལ་སྤྲོ་བ་ཡོད་པའི་གི་ལས་ཀ་དེ་ལ་ཆེད་ལས་འདྲ་བོ་བྱས་ནས། ཨ་ནི་ཡང་གྲོང་ཁྱེར་ནང་དང་ཡག་གི་གཞུང་དང་ཆབ་སྲིད་དང་དཔོན་པོ་དང་ག་རེ་ཡིན་ན་ཁོ་རེ་རེ་གཉིས་རེ་བྱེད་ཀྱི་རེད་དེ། རྩ་བའི་གི་ཁོ་རང་ཞིང་འབྲོག་ནས་ཕར་གཞིས་འདྲ་དེ་ཚང་མ་རྫོགས་ནས་སོང་བ་ཡིན་ན། ང་དེ་ཡིན་ན་དེ་ཞེ་དྲག་གི་ཁེ་ཕན་ཟེར་ཕུགས་རྒྱང་རིང་པོ་ཅིག་གི་རེད་བསམ་གི་མི་འདུག་དེ་ནས་ཞི་བའི་གི་ཁོ་ཆ་རྐྱེན་དང་དེ་འཇོན་པོ་དང་དེ་འདྲ་ཡོད་མཁན་ཡིན་ན་ད་ག་རེ་བྱས་ན་འགྲིག་ཡོད་རེད་བ། གྲོང་ཁྱེར་ནང་ལ་སོང་བ་ཡིན་ན་ཡང་ད་ཞི་བའི་གི་ཚོང་དང་དེ་འདྲ་བཏབ་ནས་ཡར་རྒྱས་བཏང་དྲང་མོ་བྱེད་ཐུབ་མཁན་ཡིན་ན། ཁོ་ཞིང་པ་དང་འབྲོག་པ་ནང་བསྡད་ན་མ་བསྡད་ན་ཁྱད་པར་སྐྱེ་ཡོད་མ་རེད། སོ་སོ་དང་སོ་སོ་གི་བུ་རབས་ཚ་རྒྱུད་ཚང་མ་ལ་ཁུངས་འཁྱོལ་ཐུབ་ཡ་འདང་ཐག་ཆོད་དེ་འདྲ་གི་ལས་ཀ་གཉེར་ཐུབ་མཁན་ཡོང་གི་རེད་བ། ད་མི་ངན་པ་དེ་འདྲ་དེ་ཁྱད་པར་སྐྱེ་ཡོད་མ་རེད། ད་ཞེ་དྲག་འཇོན་པོ་དེ་འདྲ་ཡིན་ན་ཁོས་རྐང་པ་གཉིས་འཛུགས་བྱས་ན་མི་འདྲ་སྐྱེ་ཡོད་མ་རེད། དེ་འདྲའི་གི་ཞི་བའི་མེད་པ་ཡིན་ན་ང་ཚོ་ཞིང་འབྲོག་ཟེར་ཡ་དེ་རྒྱལ་ཁབ་མི་རིགས་ག་རེ་ཡིན་ན་དེ་གི་རྩ་བའི་གི་འཚོ་བ་བརྟེན་ས་འདྲ་བོ་དེ་ཞིང་འབྲོག་མི་མང་གི་ཆགས་བསྡད་ཡོད་རེད་བ། གྲོང་ཁྱེར་ནང་ལོགས་སྐྱེས་སོང་བ་ཡིན་ན་ཚོང་ཁང་ནང་ལ་ཟ་ཡ་ག་རེ་དགོས་ན་ཡོད་རེད། གོན་ཡ་ག་རེ་དགོས་ན་ཡོད་རེད། དེ་དེ་ཚོ་ག་ནས་ཡོང་བ་རེད་ཟེར་ཡོང་དུས། མི་གི་ཟ་ཡ་རེད་ཚང་མ་འདི་ས་ལ་བརྟེན་ནས་ཡོང་གི་ཡོད་རེད་ད། ཤ་མང་དེ་ཚོ་ཡང་ས་ལ་བརྟེན་ནས་ཡོང་གི་རེད་ཟེར་ན་འགྲིག་ཡོད་རེད། སེམས་ཅན་ལས་ཡོང་གི་ཡོད་རེད། སེམས་ཅན་དེ་ས་ལ་བརྟེན་ནས་ཡོང་གི་ཡོད་རེད་བ། རྩྭ་ས་ལ་བརྟེན་ནས། རྩྭ་ས་མེད་ན་སེམས་ཅན་མེད། སེམས་ཅན་མེད་ན་ཤ་མ་ག་ནས་ཡོང་གི་རེད། དེ་ལྟར་དེ་ཚོ་ཚང་མ་དེ་ཞིང་འབྲོག་མི་མང་ལ་མར་ཐུག་ཡོང་གི་ཡོད་རེད། རྩ་བའི་མཐའ་གཏུགས་ནས་གཏུགས་ས་དེ། དེ་ཚོ་གི་ཐོན་སྐྱེད་ཀྱི་རིན་ཐང་དེ་ཆེ་རུ་འགྲོ་གི་རེད། ག་རེ་ཟེར་ན་ཟ་ཡ་དེ་དཀོན་རུ་དཀོན་རུ་འགྲོ་གི་རེད་བ། ག་འདྲས་ཀྱི་དཀོན་པ་ཡིན་ན་དེ་ལས་རིན་ཐང་ཆེ་རུ་འགྲོ་གི་ཡོད་རེད། རེད་ན་ཟེར་དེར་དཀོན་མཆོག་ལབ་གི་རེད་ཟེར། ག་རེ་ལབ་གི་རེད་ཟེར་ན་ཁོ་ཧ་ཅང་གི་དཀོན་པོ་ཡིན་ཙང་འབྱུང་བ་དཀོན་པོ་ཡིན་ཙང་ནི་ཁོ་རིན་ཐང་ཆེན་པོ་ཆགས་པ་རེད་ཟེར། དེ་རེད་བ། གསེར་ཟེར་ཡ་དེ་ད་ལྟ་འཛམ་བུ་གླིང་ལ་ང་ཚོ་རྡོ་ནང་བཞིན་ཡོད་པ་ཡིན་ན། ཁྱོ་ག་གི་གྲམ་པ་ནང་བཞིན་གྱི་གསེར་གྱི་མ་གྲམ་པ་ཡོད་པ་ཡིན་ན་གསེར་ལ་རིན་ཐང་ག་གེ་ཡོད་མ་རེད། ང་ཚོ་རྐང་པའི་འོག་ལ་རྫི་འགྲོ་བསྡད་དགོས་ཀྱི་རེད། ཁོ་དཀོན་པོ་ཞིག་ཡིན་ཙང་དེ་རིན་ཐང་ཆེན་པོ་སླེབས་ཡོད་རེད་བ། ག་རེ་བྱས་ནས་ཟ་ཡ་དེ་གི་ཤ་མ་དེ་གི་དཀོན་རུ་འགྲོ་གི་ཡོད་རེད་ཟེར་ན། ཟ་མཁན་དེ་མང་རུ་འགྲོ་གི་ཡོད་རེད་བ། མི་འབོར་དེ་མང་རུ་འགྲོ་དུས་ལོ་གཅིག་ལ་ས་ཡ་100་མ་ཟིན་ཟིན་ཙམ་མང་རུ་འགྲོ་གི་འདུག་བ། ད་དེང་སང་མི་འབོར་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཞེ་པོ་རེད། ང་ཧང་སངས་འདུག་ཁ་ཤས་ཀྱིས་ད་ནི་ལོ་50་རེ་ན་ཁྱིམ་ཚང་ཞིག་ཆགས་ཀྱི་རེད་ཟེར་སེམས་ཁྲལ་བྱེད་མཁན་ཡོད་རེད། དངོས་གནས་རེད། ང་ཚོ་བོད་མི་ས་ཡ་དྲུག་བདུན་སྐད་ཆ་བཤད་དགོས་རེད་བ། ད་དུང་ལོ་གཅིག་ལ་ས་ཡ་དེ་ནི་100་ཡིན་མིན་མང་འགྲོ་གི་ཡོད་ན། ད་དེ་ཟ་དགོས་རེད་བ། ཚང་མ་ལ་ཁ་ཡོད་མཁན་ལྟོ་བ་ཡོད་མཁན་རྐྱང་རྐྱང་ཡིན་དུས། ཟ་མཁན་དེ་མང་རུ་སོང་ན་ཟ་རྒྱུ་བ་དེ་མི་ཐོན་མི་འཚོལ། ཁོ་དཀོན་རུ་འགྲོ་གི་ཡོད་རེད་བ། དཀོན་རུ་འགྲོ་འོང་དུས་ཁོའི་རིན་ཐང་དེ་ཆེ་རུ་འགྲོ་གི་ཡོད་རེད། གཉིས་པ་དེ་མི་མང་རུ་སོང་བ་ལ་བརྟེན་ནས་ས་ཆ་གི་རྒྱ་ཁྱོན་དེ་ཆུང་རུ་འགྲོ་གི་ཡོད་རེད། ཟ་ཡ་དང་འཐུང་ཡ་ཡོང་ས་གི་ས་ཆ་དེ། ག་རེ་ཟེར་ན་མི་དེ་ཚོ་བསྡད་ས་ཁང་པ་རྒྱག་དགོས་ཀྱི་ཡོད་རེད། བཟོ་གྲྭ་རྒྱག་དགོས་ཀྱི་ཡོད་རེད། དེ་ཅིག་བྱེད་ཡོང་དུས་ཁང་པ་ནང་ལོགས་ལ་གྲོ་དང་ནས་སྐྱེ་གི་མ་རེད་བ། ཁང་པ་ནང་ལོགས་ལ་བ་ཕྱུགས་དེ་འདྲ་གི་ཟ་ཡག་རྩྭ་སྐྱེ་གི་མེད་ཡིན་ཙང་། ད་ཁོ་རང་ཚོ་བ་ཕྱུགས་དང་སེམས་ཅན་དེ་ཚོ་གི་འཚོ་གནས་བྱེད་ཡས་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ། ས་ཆ་དེ་ཉུང་རུ་འགྲོ་བ་དེ་ཁོ་རང་ཚོ་ཉུང་རུ་འགྲོ། གྲོ་ནས་འབྲས་གསུམ་ལ་སོགས་པ་དེ་ཚོ་གི་སྐྱེ་ས་གི་ས་ཆ་དེ་ཉུང་རུ་འགྲོ་དུས་ཁོ་རང་ཚོ་དཀོན་རུ་འགྲོ་བ་དང་ཆབས་ཅིག་ཏུ་ཟ་མཁན་དེ་མང་རུ་ཅིག་འགྲོ་ཡོང་དུས། ད་དེ་ཚོ་གི་རིན་ཐང་དེ་ཞེ་དྲག་གི་ཆེ་རུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ས་རྒྱ་ཆེན་པོ་ཡོད་མཁན་དང་འབྲོག་པ་དེ་འདྲ་སེམས་ཅན་མང་པོ་ཡོད་མཁན་རྩྭ་ས་ཡག་པོ་ཡོད་མཁན་ཡིན་ན། ཞེ་དྲག་ཁ་ཐབས་ཁུ་པ་ཚོ་ཞེ་པོ་ཞེ་པོ་གལ་མེད་ཡ་ཡིན་ན་ཡང་ཁོ་རང་དེ་གི་བཀའ་དྲིན་གྱི་མ་འོངས་པ་སོ་སོ་གི་འཚོ་བ་དེ་ཡག་ཐག་ཆོད་ཅིག་ཡོང་གི་རེད་བསམ་གི་འདུག་ད་དེ་མིན་ནས་གྲོང་ཁྱེར་འདྲ་བོ་ནང་ཕར་སྤོས་སོང་བ་ཡིན་ན། ད་ཁ་ཤས་ད་ཁོ་འཕྲུལ་རིག་ལག་རྩལ་ཚན་རིག་གི་ཐོག་ནས་མི་གི་རྗེས་ཟིན་པ་དེ་འདྲ་ཡོང་མདོག་ཁ་པོ་རེད་དེ། མང་པོ་ཅིག་ཡོང་ཡ་ཁག་པོ་རེད་ད། ཨ་ནི་ལྷག་པར་གྱི་གླ་ཆ་འདྲ་བོ་ཅིག་ལས་ཀ་ཐབས་ཆག་འདྲ་བོ་ཅིག་གི་དོན་དག་ལ་འགྲོ་ནས་བསྡད་བཞག་པ་ཡིན་ན་དེ་བརྟན་པོ་སྐྱེ་ཡོད་མ་རེད། བཟོ་གྲྭ་དེ་འདྲའི་ནང་ལོགས་ལ་མི་སྟོང་ཕྲག་སྟོང་ཕྲག་ལས་ཀ་ལས་འགྲིག་བསྡད་ཡོད་ན་ཉི་མ་གཅིག་ལ་བཟོ་གྲྭ་དེ་བོང་བུ་དོན་ན་དཀའ་ངལ་འཕྲད་ཀྱི་འདུག་བ། བཟོ་གྲྭ་དེ་ཚོ་ནི་ཁོ་རང་ལ་ཁེ་དགོས་པ་ཡིན་ཙང་མི་མང་པོ་གླ་ཆ་མ་སྤྲད་པའི་ཆེད་དུ་ད་ཚན་རིག་གི་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་ནས་ལས་ཀ་ལས་ནས། མི་ལ་གླ་ཆ་མ་སྤྲད་ཡོང་དུས་མི་མང་པོ་ཅིག་ལས་ཀ་ཤོར་བ་གྲོང་ཁྱེར་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོ་དེ་ཕྱོགས་ཡོངས་ནས་དགོངས་པ་བཞེས་དགོས་ཀྱི་རེད་ཤག་ཟེར། ད་ལྟ་ཛ་དྲག་ཟེར་མཁན་མིང་ཡིན་ན་ཡང་། ད་ང་ཚོ་ཚན་རིག་གི་ལག་རྩལ་དེ་ཞེ་པོ་ཅིག་གི་མགྱོགས་པོ་ཡར་རྒྱས་འགྲོ་གི་ཡོད་པ་དང་སྤྱི་ཚོགས་དེ་མགྱོགས་པོ་ཞེ་པོ་ཅིག་གི་འགྱུར་བ་འགྲོ་གི་འདུག་འོ་དེ་ཡིན་དུས་གྲངས་འཛིན་འདྲ་བ་བྱས། ཕྱོགས་ཡོངས་ནས་ཅིག་བལྟས་ནས་རྗེས་མའི་གོམ་པ་དེ་ག་འདྲས་སྤོ་དགོས་ས་རེད། གོམ་པ་ཡག་པོ་བཞེས་དགོས་ཀྱི་རེད་ཟེར་གྱི་འདུག་དེ་མ་གཏོགས་ད་ང་དམིགས་བསལ་འདི་བྱེད་འདི་མ་བྱེད་ཟེར་ཞུ་ཡ་དེ་ནི་གལ་མི་འདུག་སོ་སོའི་གི་གནས་བབ་ལ་དཔག་པའི་གི་ཁོར་ཡུག་ལ་དཔག་པའི་སྤྱི་ཚོགས་ལ་དཔག་པའི་གི་དེ་དགོས་ཀྱི་རེད་བ། ཨོ་དེ་རེད། དེ་ནས་དྲི་བ་གཅིག་ལ་ད་ད་ལྟ་ང་ཚོ་རོང་འབྲོག་མང་ཚོགས་ཀྱི་འཚོ་ཐབས་གཙོ་བོ་དེ་དབྱར་རྩྭ་དགུན་འབུ་རེད་ཤག་དེ་མུ་མཐུད་ནས་ཡོང་གི་རེད་པས། དབྱར་རྩྭ་དགུན་འབུ་གི་ཁ་གསོས་ཀྱི་རེད་པས་ཟེར་གྱི་རེད་ཤག་དྲི་བ་མཐའ་མ་དེ། ད་དེ་ཤོད་ཚར་ན་ངས་མཚམས་བཞག་ཡིན་ད་མ་གཏོགས་མང་དྲགས་འདུག་ང་ཅིག་འགྲོ་དགོས་ཡོད། དབྱར་རྩྭ་དགུན་འབུ་འདི་ད་ད་ལྟའི་ཆར་ང་ཚོ་གི་འཚོ་རྟེན་གཙོ་བོ་འདྲ་བོ་དེ་ཆགས་བསྡད་ཡོད་ས་རེད། དེ་རླུང་རྟ་རེད། ལམ་འགྲོ་རེད། བསོད་བདེ་རེད། ཚང་མ་རེད། ཁོ་རང་རླུང་རྟ་དར་བསྡད་པའི་སྐབས་སུ་ཁོ་རང་གི་བསྟན་པ་དར་བསྡད་པའི་སྐབས་སུ་ད་ཁོ་རང་ང་ཚོ་བེད་སྤྱོད་གཏང་དགོས་ཡ་དེ་ཡང་གནད་འགག་ཅིག་རེད། དེ་གོ་སྐབས་ཟེར་ན་དེ་འདྲ་ཟེར་དགོས་རེད། གོ་སྐབས་དེ་བརླག་སོང་བ་ཡིན་ན་ཡང་གཞུག་མ་ཡང་བསྐྱར་ཡོང་ཡ་ཁག་པོ་རེད་བ། ཡིན་ན་ཡང་ད་དེ་ག་རང་མུ་མཐུད་ནས་དེ་འགྱུར་བ་མེད་པ་རྟག་པ་དང་བརྟན་པོ་གྱི་མུ་མཐུད་དེ་ག་རང་ཡོང་གི་རེད་བསམ་པའི་ཚོད་དཔག་བྱས་པ་ཡིན་ན་དེ་ཧ་ལོག་ཡག་གི་ཉེན་ཁ་ཡོད་རེད། མདོ་གི་ལོ་རྒྱུས་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟའི་བར་དུ་ལ་ང་ཚོ་འགྱུར་ལྡོག་མང་པོ་བྱུང་ཚར་བ་རེད་བ། ང་ཆུང་ཆུང་ཆ་ཡོད་མི་ཡོད་དུ་ཡིན་ན་འབུ་སྟོང་ཕྲག་རེ་རེ་ལ་དང་ཡིན་གཉིས་སོང་ཚར་ཡིན་ད། ཡིན་ན་དེ་གོ་མི་ཁ་ཤས་ཀྱིས་འབུ་སྟོང་ཕྲག་ཙམ་ལོང་གི་ཡོད་ཉི་མ་གཅིག་ལ། ཞེ་དྲག་ལྐོག་ཉེན་ཡོད་མ་རེད། ཁོ་ཞེ་དྲག་ཞེ་དྲག་ཁེ་སི་ཀེ་མ་ཡིན་ཙང་། ཕྲེང་རེ་སྤྲད་དགོས་ཡ་དེ་ཚོ་ལྐོག་ཨ་ནི་ཁ་ཤས་ཀྱིས་རྫོགས་དེ་ཚོ་ཡིན་ན་ཁོ་འགྲོ་ཞོར་རེད་བ། དེ་ལྐོག་ནི་རེད་མ་གཏོགས་རྐང་བཙུགས་ནས་འབུ་ལྐོག་ག་འགྲོ་རེད་ཟེར་དེ་འདྲའི་ང་ཚོ་ལུང་པ་ལ་ཕལ་ཆེར་གོ་ཡ་ཡོད་མ་ད། ད་དེ་ནས་བར་ལམ་ཅིག་ལ་ཁོ་གོང་ཅིག་ཡར་ཅིག་འཕར་བ་རེད་བ། འཕར་བའི་གི་ནང་ལོགས་ལ་ཡང་ཡང་ཡ་ཆ་མ་འབད་ད་དགའ་རོགས་བྱུང་རེད་དེ། རྩ་བའི་གི་ད་གོང་ཇེ་ཆེ་ནས་ཇེ་ཆེ་སོང་ནས། ད་ལོ་ན་ནིང་གི་བར་དུ་ལ་ད་ཞེ་པོ་ཅིག་འཕར་ན་ཧང་སང་དགོས་ཡོད་དེ་འཕར་བ། ན་ནིང་ནས་ཡང་མར་ཆག་ནས་འགྱུར་བ་འདྲ་གཅིག་འགྲོ་རེད་བ། དཔེར་ན་མར་ཆག་ཡ་དེ་ལ་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། ཕྱོགས་གཅིག་རང་ལ་བསམ་བློ་བཏང་བསྡད་ཡོད་མ་རེད་མ་གཏོགས་ཡང་གཞན་པ་གཅིག་ནས་མ་བསམ་ས་ཕུད་ནས་ཞེ་པོ་ཅིག་གི་དེ་བྱེད་འོང་རེད་བ། ཆབ་སྲིད་དང་ཁྲིམས་དང་སྒྲིག་གཞི་དང་དེ་འདྲའི་ལ་ཡང་རག་ཅིག་ལས་ཀྱི་ཡོད་རེད། ཚོང་དང་དཔལ་འབྱོར་ག་རེ་ཡིན་ན། གཉིས་པ་དེ་ཁོ་རང་གི་ངོ་བོའི་ཆ་ནས་ཕན་གནོད་དང་འབྲེལ་བའི་ཐོག་ནས་གཅིག་ཡོང་གི་ཡོད་རེད། འབུ་འདྲ་གཅིག་ཡིན་ན་ཚན་རིག་པ་སྨན་པ་གང་ཡང་རུང་བ་དེ་འདྲ་གཅིག་ཚང་མ་གི་ཆ་འཇོག་བྱེད་ས་གི་དེ་འདྲའི་གཅིག་གི་འོ་ད་འབུ་དེ་ཟོས་པ་ཡིན་ན་དེ་ནང་ལོགས་ལ་མི་ལ་གནོད་སྐྱོན་འགྲོ་ཡག་གི་རྫས་འདི་འདྲ་འདི་འདྲ་འདུག་ཟེར། འདི་ཟོས་པ་ཡིན་ན་གཅིག་གཅིག་ཆགས་འགྲོ་གི་འདུག་གཉིས་གཉིས་ཆགས་འགྲོ་གི་འདུག་ཟེར་གཅིག་ལབ་པ་ཡིན་ན། དེ་ནས་བཟུང་སྟེ་ཡང་འབུ་དེ་གི་གོང་ཆག་འགྲོ་གི་རེད་བ། དངོས་གནས་དེ་འདྲའི་ཁུངས་སྐྱེལ་བྱས་ར་སྤྲོད་བྱས། མི་ལ་གནོད་གི་ཡོད་པ་དེ་ར་འདྲ་ཅིག་འཕྲོད་དབང་དུ་བཏང་བ་ཡིན་ན་སང་ཉིན་ནས་འབུ་ཟེར་དེ་གད་སྙིགས་རེད་བ། ན་ནིང་ཀྲུང་གོ་འཕྲོད་བསྟེན་ཅུས་ཀྱི་ད་ཅུས་ཀྲང་ཡིན་ན་པུའུ་ཀྲང་ཡིན་ན་ངས་ཡག་པོ་མི་ཤེས་ད། ད་དཔོན་པོ་མཐོ་ཤོས་དེ་རེད་ཤག་དེ་གིས་གསལ་བསྒྲགས་སྔོན་ཆད་གཉིས་བཟོས་པ་རེད་བ། མི་ལ་ཞེ་དྲག་ད་གས་གནོད་གི་མི་འདུག་དེ་རྩ་བའི་གི་གནོད་ཡག་རིགས་ཀྱི་རྫས་དེ་འདྲ་ཅིག་འདུག་ཟེར། དེ་ལ་བརྟེན་ནས་དང་ཨ་ནི་མགོ་བདེ་བརླ་ཚོང་མང་པོ་ཡོང་གི་ཡོད་པ་ལ་བརྟེན་ནས་དབྱར་རྩྭ་དགུན་འབུ་གི་གཟུགས་པོ་སྟོབས་སྐྱེ་ཡག་གི་སྟོབས་སྐྱེད་ཀྱི་སྨན་དེ་འདྲ་བཟོ་ཡག་གི་ལུགས་སྲོལ་འདྲ་བ་ཅིག་རྒྱ་ནག་ལ་ཡོད་ཡིན་ས་རེད། དེ་བཟོ་ཆོག་མེད་ཟེར་ཅིག་ལམ་སྟོན་འདྲ་བ་ཅིག་བཀའ་རྒྱ་འདྲ་བ་ཅིག་འདུག་བ། དེ་གིས་ཀྱང་འབུ་གི་གོང་མར་ཆག་ཡ་ལ་ཤུགས་རྐྱེན་དེ་ཐེབས་རྒྱུ་རེད་བསམ་གི། འབུ་གི་ནང་ལོགས་ལ་རྫས་དེ་གནོད་ཡག་གི་རྫས་དེ་འདུག་ཟེར་ཡ་དེ་བདེན་པ་རེད་ཟེར་གི་འདུག་ཚན་རིག་པས། ཡིན་ནའི་དེ་ཞེ་པོ་གས་གནོད་གི་མ་རེད་ཟེར། ཁོ་ཉུང་ཉུང་ཡིན་ཙང་། རྫས་དེ་འདྲ་དེ་སྤྱིར་བཏང་ཁ་ལག་མང་པོ་ནང་ཡོད་རེད་ཟེར། ང་ཚོ་འབྲས་དང་གྲོ་ཞིབ་དེ་ཚོ་ཡིན་ན་ཡང་ཁོ་རང་ནང་ལོགས་དེ་རྦད་དེ་བརྒྱ་ཆ་100་ཚང་མ་དེ་རྫས་ཡག་རྐྱང་རྐྱང་ཡིན་ས་མ་རེད་བ། ཁོ་གྲུབ་ཆ་མང་པོ་ཞེ་པོ་ཅིག་ཡོད་དུས། ནང་ལོགས་ལ་ཆ་མང་པོ་ཞེ་པོ་ཆད་འགྲོ་གི་ཡོད་རེད། དེང་སང་ངའི་འཁྲིས་ལ་ང་ཚོ་བོད་པ་ཅིག་ངའི་གྲོགས་པོ་ཅིག་ཁོ་ཚོ་ཡིན་ན་འཕྲོད་བསྟེན་ལ་ཞེ་དྲག་གི་དུ་ཡོད་རེད་བ། དཔེར་ན་ང་ཚོ་གྲོ་ཞིབ་དེ་འདྲ་ཚུར་བསྒྲིལ་དུས་ཚུར་འབྱར་ཡོང་བ་དེ་འདྲ་ཡོད། འབྱར་ཟེར་ན་མི་འདུག་ ཕར་ནར་འགྲོ་ཡ་འགྱིག་གི་བཟོ་འདྲ་ཆགས་ཡ་ཅིག་ཡོད་རེད་བ། ཨ་ནི་མང་པོ་འཐེན་བཞིན་ན་ད། ལྷག་པར་རྒྱ་ཐུག་དེ་ཚོ་བཟོ་འོང་དུས། འགྱིག་འཐེན་པ་ནང་བཞིན་འཐེན་དུ་ཆོག་ཡ་གང་ལྟར་ཁོ་ལ་དམ་ཚིག་གི་ཆ་ཅིག་ཡོད་རེད་བ། དེ་མར་བཏོན་བཞག་ཐུབ་འགྲོ་དེ་འདྲ་ཡོད་རེད། ང་ཚོ་མི་དེ་ག་ཚད་ནས་བཏོན་ཐུབ་ཀྱི་མ་རེད་བ། ད་ཚན་རིག་གིས་དེ་མར་བཏོན་ནས་ཨ་ནི་ཁོ་རང་རྡོག་རྡོག་གི་ཆ་དེ་གཅིག་པུ་ཚུར་བཟོས་ཀྱི་ཐུབ་ཡོད་རེད། ད་དེ་གྲོ་ཞིབ་རེད་དེ་ཁོ་ཆུ་ནང་ཚུར་བཟོས་པ་ཡིན་ན་ཚུར་བདག་བདག་ཅིག་ཆགས་ཡ་མི་འདུག་བ། ཕར་བལྟས་ན་གྲོ་རང་རེད། གྲོ་ཞིབ་རང་རེད། ཡིན་ན་ཡང་ཁོའི་ནང་ལོགས་ཀྱི་དམ་ཚིག་གི་ཆ་ཕར་བཏོན་ཚར་དུས། ཁོ་ང་ཚོ་ནམ་རྒྱུན་གྲོ་ནང་བཞིན་ཆགས་ཡ་མི་འདུག་ཡ། འོ་ད་ཁོས་དེ་ཟ་གི་ཡོད་རེད། དེ་དམ་ཚིག་དེ་གིས་མི་ལ་གནོད་གི་རེད་ཟེར་ནས་ཁོ་ཟ་གི་ཡོད་མ་རེད་དེ། འོ་དེ་ནང་བཞིན་གྱི་ང་ཚོ་ཟ་ཡ་ག་རེ་ཡིན་ན་དེའི་ནང་ལོགས་ཀྱི་བརྒྱ་ཆ་100་ཚང་མ་དེ་ཁོ་ཕན་ཡ་དེ་འདྲ་རེད་མི་འདུག་ཤ་དང་མར་ཡིན་ན་དེ་ནང་ལོགས་ལ་པོ་ཊིན་ཟེར་དེ་ཚོ་དེ་གཟུགས་པོར་ཕན་གི་ཡོད་ས་རེད། དེ་བརྒྱ་ཆ་འདྲ་དགོས་པ་ཡིན་ན། ཟ་རྒྱུ་བ་ཤ་ཁོ་རང་གི་ནང་ལོགས་བརྒྱ་ཆ་འདྲ་དགོས་པ་ཡིན་ན་ཁོ་ཉུང་ཉུང་ཞེ་པོ་ཅིག་རེད་འདུག་བ། མང་ཆེ་བ་དེ་ང་ཚོར་དགོས་ཀྱི་ཡོད་མ་རེད། དགོས་ཀྱི་མེད་པ་ཡིན་ཙང་གང་ཟག་རེད་དེ་མར་བཏང་གི་ཡོད་རེད། དེ་འདྲའི་བྱེད་དུས་ད་ངའི་སྐད་ཆ་དེ་ག་བ་འགྲོ་སོང་། ད་གང་ལྟར་དབྱར་རྩྭ་དགུན་འབུ་ལ་དེ་འདྲའི་གི་སྐྱོན་འདུག་ཟེར་ལབ་ཡིན་ན་ཡང་ཁོ་རིན་ཐང་མེད་པ་ཆགས་འགྲོ་ཡ་ཉེན་ཁ་གཅིག་ཡོད་རེད། གཉིས་པ་དེ་ཡང་རྒྱལ་ཁབ་ཀྱི་ཁྲིམས་འདྲ་བོ་བཟོས་ནས་བེད་སྤྱོད་བྱེད་ཆོག་དང་མི་ཆོག་དང་ཡང་བེད་སྤྱོད་བཏང་ན་ཡང་བཏང་ལོག་བཏང་སྟངས། དཔེ་འདྲ་ཆ་བཞག་པ་ཡིན་ན་ན་ནིང་ང་ཚོ་གི་ཀྲུའུ་ཞི་ཞི་ཅིན་ཕིང་གིས་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་གི་ཚལ་གསུམ་མ་གཏོགས་ཟ་མི་ཆོག་ཟེར། 三菜一汤 མ་གཏོགས་ལེའུ་18་སྒྲིག་ཡ་དང་གོང་ཆེ་རིན་ཆེ་ཟ་མི་ཆོག་ཟེར་ཡོང་དུས། དབྱར་རྩྭ་དགུན་འབུ་གོང་དུ་ཡང་ཕྱོགས་གཅིག་ནས་དེ་ག་ཡང་གཅིག་གཅིག་ཡོད་མ་ཆགས་འགྲོ་གི་ཡོད་རེད་བ། དེ་མིན་ན་ཚོང་པ་དེ་ཚོ་གིས་མཐོ་རིམ་དཔོན་པོ་དེ་ཚོ་ལ་ངོ་དགའ་དཔེ་ལེན་འཁྲབ་ནས་ཐུགས་སྤྲོ་བཏང་དུས། ཁ་ལག་རིན་ཐང་ཆེ་ན་ཆེ་ཚད་བཏང་དུས་ད་འབུ་དེ་གི་ཞེ་དྲག་བཏང་གི་ཡོད་རེད་བ། བཟོ་གྲྭ་ཆུང་བ་ཡིན་ན་ཆེ་དེ་ཚོ་གི་དཔོན་པོ་ལ་དཔེ་ལེན་འཁྲབ། ད་གང་ལྟར་དེ་འདྲའི་གི་ཐོག་ནས་བཏང་། རྒྱ་གར་གི་ལས་བྱེད་དེ་གི་ཡིན་ན་ཡར་མར་འགྲོ་དུས། ཟ་ཡ་དང་བསྡད་ཡ་དེ་གི་གི་པེ་ཤ་ག་ཚོད་སོང་བ་ཡིན་ན་གཞུང་གིས་བཏང་གི་ཡོད་པ་ཡིན་དུས་འཛིན་སྤྲད་ཡིན་ན་འགྲིག་གི་རེད་བ། འདི་ག་ཚོད་འགྲོ་སོང་ཟེར་ཅིག་དེ་འདྲ་ཞིག་ཟ་གི་ཡོད། ད་དེ་མི་ཆོག་ཡོད་རེད་ཅིག་བཀག་ཡོང་དུས། ཡང་འབུ་དེ་ཁོ་འགྲོ་ས་གི་ཁྲོམ་ར་དེ་རྒྱ་ཆུང་བ་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་གོང་མར་ཟག་འགྲོ་གི་ཡོད་རེད་བ། བྱས་ཙང་ཁོ་རྟག་པ་དང་བརྟན་པ་ཞེ་པོ་ཅིག་ལ་ངོས་འཛིན་བཟོས་བསྡད་པ་ཡིན་ན་དེ་ཧ་ལོག་རེད་ཟེར། ཨ་ནི་ཕྱོགས་གཉིས་པ་བྱས་ནས་འབུ་ཁོ་རང་སྐྱེ་ཡ་དེ་ཡང་ཉུང་རུ་འགྲོ་གི་འདུག་ཟེར་གི་ཡོད་རེད། ཉི་མ་གཅིག་ལ་ཁོ་རྫོགས་འགྲོ་ཡ་དང་མ་སྐྱེ་ཡ་དེ་འདྲའི་ཉེན་ཁ་ཡོང་སྲིད་པ་རེད། ཀུན་ཀུན་གཉིས་ཀྱི་རྫོགས་འགྲོ་གི་ཡོད་ན་ཧ་གོ་ཡ་ཡོད་མ་རེད། རང་བྱུང་ཁམས་ལ་འགྱུར་བ་འགྲོ་ནས་ཆར་གྱི་དུས་སུ་མི་འབབ་པ་སྲིད་པའི་གངས་རི་ཞུ་འགྲོ་ཡ། ཨ་ནི་མཁའ་རླུང་དང་དེ་ཚོ་འབག་བཙོག་ཆགས་ཡོང་བ་དེ་ཚོ་གིས་ཀྱང་ཨ་ནི་ཁོ་རང་མུ་མཐུད་སྐྱེ་ཡ་ལ་འགོག་རྐྱེན་གྱི་གེགས་བྱས་ནས་སྐྱེ་ཡ་མེད་པ་ཆགས་འགྲོ་ཡ་ཡོད་ན་ཧ་གོ་ཡ་ཡོད་མ་རེད། གང་ལྟར་གང་མ་ལྟར་ཁོ་ཕྱོགས་མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཡོད་རེད་བ། ང་ཚོ་མི་ལ་བཤད་ཡོང་དུས་ལམ་རིམ་ཆེན་མོ་ནང་ཡོད་ལུང་གིས་དྲངས་ནས། འཆི་བའི་རྐྱེན་ནི་མང་བ་དེ་གསོན་པའི་རྐྱེན་ནི་ཉུང་ཟད་ཅིག་ཟེར་ནང་བཞིན། དངོས་པོ་ཚང་མ་དེ་འདྲ་རེད། ལྷག་པར་དབྱར་རྩྭ་དགུན་འབུ་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ཁོ་གིས་ང་ཚོ་ལ་ཕན་ཐོགས་ཡག་གི་མཐུན་རྐྱེན་འདྲ་བོ་དང་རྐྱེན་འདྲ་དང་ཧ་ཅང་གི་ཉུང་ཉུང་དང་། ང་རང་ཚོ་ལ་ཕན་མི་ཐོགས་ཡག་དེ་ཙམ་མ་ཟད་ཁོ་རང་ཡང་གསོན་པོ་མུ་མཐུད་ནས་གནས་དང་མི་གནས་ཀྱི་གསོན་པའི་རྐྱེན་དང་འཆི་བའི་རྐྱེན་གཉིས་བྱས་ཡོང་དུས་ཁོ་འཆི་བའི་རྐྱེན་དེ་མང་མང་མང་ཆགས་བསྡད་པ་ཡིན་ཙང་། དགོངས་པ་བཞེས་དགོས་ཀྱི་རེད། དེ་ནས་ད་ལྟ་ན་ང་ཚོ་དབྱར་རྩྭ་དགུན་འབུ་བཙོང་བཞག་པའི་གི་པེ་ཤ་འདྲ་ཡོད་པའི་ཁ་ཐོག་དེ་ལས། ད་དེ་གི་མ་རྩ་འདྲ་བོ་ཅིག་བྱས་ནས་ག་འདྲ་དགོས་ས་རེད། མ་འོངས་པ་མུ་མཐུད་ནས་དེ་གི་ཚོང་བརྒྱབ་ནས་ཁེ་ཕན་གྱི་ཚོང་ཁེ་གི་ཐོག་ནས། ཡང་ན་སྐྱེད་འབེབས་ཀྱི་ཐོག་ནས། ཡང་ན་གཞན་དང་མཉམ་ལས་འདྲ་བོ་བྱས་མ་རྩ་འདྲ་བོ་བཙུགས། ད་ག་འདྲ་ཡིན་ན་ཅིག་བྱས་ནས་དེ་བཟོས་བཞག་པ་ཡིན་ན། ངས་གོ་བ་ཡིན་ན་སྔོན་མ་ལྟ་བ་ཡིན་ན་ཁ་ཤས་ཀྱིས་མི་ཚང་ཁ་ཤས་ཀྱིས་འབུ་བཙོང་ནས་ཁྲི་100་200་དེ་འདྲ་ཡོད་ཟེར་གི་འདུག་བ། ད་དེ་འདྲས་ཅིག་ཡོད་ན་ད། དངོས་གནས་བྱས་ན་ག་རེ་ཡིན་ན་བྱས་ཅིག་ཡོད་པའི་བཟོ་འདྲ་རེད། འོ་དེ་འདྲའི་དགོངས་པ་བཞེས་དགོས་གལ་ཆེན་པོ་རེད། ཨ་ནི་མར་གྲོང་ཁྱེར་དང་གྲོང་ཁྱེར་དང་ཁ་ཐག་ཉེ་ས་མ་འོངས་པ་གྲོང་ཁྱེར་ཡག་པོ་ཡོང་ས་ལམ་ཁ་དང་གཞུང་ལམ་འཁེལ་ས་གི་ས་ཆ་གནད་འགག་ཆེན་པོ་དེ་འདྲ་ཡོད་ན། ས་ཆ་དེ་ཚོ་ཁྲིམས་མཐུན་གྱི་ཐོག་ནས་རྙོག་དྲ་མེད་པའི་ཐོག་ནས་བདག་པོ་རྒྱབ་སོ་སོ་ཡིན་ན། མེད་ན། པེ་ཤ་ཡོད་པའི་ཁ་ཐོག་ལ་ས་ཆ་འདྲ་བོ་ཉོས་ནས་ཉར་བསྡད་པ་ཡིན་ན་ཡང་། འོངས་པ་ས་ཆ་དེ་ཚོ་དེ་གསེར་ནང་བཞིན་བྱས་ནས་རིན་ཐང་ཆེན་པོ་ཆགས་དགོས་པ། དབྱར་རྩྭ་དགུན་འབུ་གི་ས་ཉོས་ཀྱི་ཐོག་དེ་གཞུག་མ་གསེར་ནང་གི་ཅིག་བཙོང་ནས་སོ་སོ་འུ་ཐུག་ན། ད་གང་ལྟར་དེ་བེད་སྤྱོད་ཡག་པོ་ཅིག་བྱས་ནས་མ་འོངས་པ་འབུ་སྐྱེས་ན་འདྲ་མ་སྐྱེས་ན་ཡང་འདྲ་སོ་སོ་ལ་གདེང་ཚོད་ཡོད་པ་ཅིག་བྱེད་དགོས་པ་རེད། དེ་འདྲ་འདྲ་བ་ཅིག་མ་གཏོགས་ད་དམིགས་བསལ་གྱི་ཞུ་ཡས་གང་ཡང་མི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།